ད་འདི་ལ་ད་ལྟ་ང་ཚོ་ག་ཟེར་དགོས་རེད། ཁ་སང་དེ་ཉིན་མ་དང་པོ་འགོ་བཙུགས་པ་ནང་བཞིན་བྱས་ནས། ཨ་ནི་མ་ཎི་གི་འགྲེལ་བཤད། བྱང་ཆུབ་ཀྱི་སེམས། མ་ཎི་ཟེར་ནོར་བུ་ཅིག་ནོར་བུ་དེ་གིས་བྱང་ཆུབ་སེམས་མཚོན་པ་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འདི་གིས་ཨ་ནི་བདེ་སྐྱིད་ཕན་ཐོགས་ལེགས་པའི་ཚོགས་ཐམས་ཅད་ཨ་ནི་འབྱུང་གནས་ཡིན་ཙང་ནོར་བུ་དང་མཚོན་པ་རེད་ཟེར། ད་འདིའི་འགྲེལ་བཤད་སྒང་ལ་འགྲོ་བསྡད་ཡ། ད་འདི་བྱེད་དུས་ཙང་ནས་འདིའི་འགྲེལ་བཤད་སྒང་ལ་འགྲོ་ཡོང་དུས། ད་སྔོན་ལ་ཕ་གི་ཕྱོགས་གཅིག་ནས་བྱང་ཆུབ་སེམས་འདི་གི་གཞན་ཕན་གྱི་སེམས་འདི་གི་ཁྱད་ཆོས་ཡར་ཡར་ད་སྤར་ནས་འགྲོ་ཡ་གཅིག་བྱས། ཨ་ནི་གཅིག་འདི་ད་དེ་འདྲའི་གི་སེམས་བཟང་པོ་འདི་རྩ་ཆེན་པོ་ཡིན་ན་ང་ཚོའི་རྒྱུད་ལ་སྐྱེ་ཡ་ཐབས་ཤེས་ཤིག་བྱེད་དགོས་དུས། ཨ་ནི་འདིའི་ནང་ལོགས་ནས་དཔེར་ན་ག་རེ་ཟེར་དགོས་རེད། སྙིང་རྗེ་ཡིན་ན། ཨ་ནི་སྙིང་རྗེ་སྐྱེ་ཡ་ལ་ཡང་རྒྱུ་གཉིས། རྒྱུ་གཅིག་འདི་སེམས་ཅན་ལ་ཕ་གི་བརྩེ་བ། སེམས་ཉེ་པོ་ཡོང་ཡ་གི་ཐབས་ཤེས་བྱེད་ཡ་གཅིག་ཨ་ཐབས་ཤེས་འདི་ལ་ཡང་རིམ་པ་གོང་ནས་གོང་དུ་ཡར་སྤར་ནས་ཅིག་འགྲོ་གི་རེད། ད་རྒྱུ་གཅིག་འདི་ཨ་ནི་སེམས་ཅན་གྱི་སྡུག་བསྔལ་མནར་ཚུལ་མཐོང་བའི་བློ། སྡུག་བསྔལ་མནར་ཚུལ་འདི་ག་ཚོད་ཅིག་གིས་ཡག་པོ་མཐོང་བའི་ཚོད་ཀྱིས་དེ་དང་བྲལ་འདོད་ཀྱི་བློ་དེ་ཡག་ག་སྐྱེ་ཡོང་དུས་ཙ་ནས་སེམས་ཅན་སྡུག་བསྔལ་གྱི་མནར་སྟངས། སྡུག་བསྔལ་གྱི་རྣམ་གཞག་ཨ་ནི་བདེ་བའི་རྣམ་གཞག་དེ་གས་དེ་ཡང་ཡར་ཅིག་སྤར་ནས་འགྲོ་གི་རེད། བྱེད་དུས་ད་ཡར་ད་རྩ་བ་འདྲ་པོ་གསུམ་བཙུགས་བྱས་གསུམ་དེ་ཡར་ད་ག་ལ་བར་ད་རྒྱས་རུ་རྒྱས་རུ་ཟེར་བ་རེད། འོ་འདུག་ཟེར་ནས་ཡར་གསར་པ་བཏང་འོ་འདུག་འགྲོ་སྟངས་རེད་འདུག་ཟེར་རེད། ད་ལྟ་བར་དུ་འགྲོ་སྟངས་རེད། བྱས་ཙང་ད་དེའི་ནང་ལོགས་ནས་ད་བྱམས་པ་སྒོམ་གྱི་ཡིན་ན་བདེ་བའི་ཕུང་ཚུལ་བསམ་བློ་བཏང་དགོས་དགོས་པ་རེད། སྙིང་རྗེ་སྒོམ་གྱི་ཡིན་ན་སྡུག་བསྔལ་གྱི་མནར་ཚུལ་བསམ་བློ་བཏང་དགོས་དགོས་པ་རེད། ད་འདི་བཏང་པའི་སྐབས་ལ་ཨ་ནི་ཕ་གིའི་ཁ་སང་ནས་ད་ཧྲོབ་ཙེ་ལབ་པ་ནང་བཞིན་བྱས་འདི་ཕ་གིའི་ཕྱོགས་སྒྲིག་བྱས་སོ་སོའི་སེམས་ལ་ངེས་པ་བྱས། ད་ཡིན་གཅིག་མིན་གཅིག་ངས་བཤད་པ་ནང་བཞིན་ཏག་ཏག་དེ་འདྲའི་དང་ཨ་ནི་གོ་རིམ་དང་བཅས་པ་ཏག་ཏག་དེ་འདྲའི་དགོས་མ་རེད། དེ་འདྲའི་ཡིན་གཅིག་མིན་གཅིག་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། འདི་བློ་ལ་བབ་པ་འདུག་ན་འདི་བྱེད། དེ་མེད་ན་འདི་ནང་ལ་ཁ་ཤས་གླེང་། འདི་སྒང་ལ་སོ་སོས་ཡང་སྣོན་པ་རྒྱག་དགོས་ན་སོ་སོས་སྣོན་པ་རྒྱག་ཨ་ནི་དེ་དཔེར་ན་སྡུག་བསྔལ་གྱི་རྣམ་གྲངས་འདྲ་པོ་ཡིན་ན། དཔེར་ན་མིག་ལོང་བ་ཡིན་ན་ཨ་ནི་མིག་མཐོང་ཡས། ཨ་ནི་ཨ་མཆོག་འོན་པ་ཡིན་ན་ཨ་མཆོག་ཐོས་ཡས། སེམས་མ་སྐྱིད་པ་ཚོ་སེམས་སྐྱིད་པོ་ཆགས་ཡས། དེ་འདྲའི་གི་རྣམ་གྲངས་བཞི་ལྔ་དྲུག་བདུན་བརྒྱད་སོ་སོའི་གི་བློ་ལ་བབ་པའི་ཅིག་གཏན་འཁེལ་བ་ཅིག་བཟོས། གཏན་མ་འཁེལ་བ་ཅིག་གང་བྱུང་མང་བྱུང་བྱས་ན་དེ་ཡང་སྒོམ་གྱི་སྦྱོང་བརྡར་ལ་གནོད་ཀྱི་རེད། བཞི་ལྔ་སོ་སོ་ག་རེ་བློ་ལ་བབ་པ་ག་འདྲ་འདུག་ན་གཏན་འཁེལ་བ་བཟོས། བཞི་ཡིན་ན་བཞི། ལྔ་ཡིན་ན་ལྔ། གཏན་འཁེལ་བ་ནང་བཞིན་བྱས་ནས་ཨ་ནི་བསམ་བློ་གཏང་རྒྱུ་རེད། ལྷོད་ལྷོད་བྱས་ནས་ཨ་ནི་བདེ་བའི་ཕུང་སྟངས་ཨ་ནི་བསམ་བློ་བཏང་སྟངས་ཁ་སང་ལབ་ཚར་བ། དེ་འདྲ་ཁོ་གི་དཀའ་ངལ་དེ་འཕྲད་སྟངས། དཀའ་ངལ་དེ་ལས་ཐར་བ་ཡིན་ན་ག་འདྲ་ཡག་པོ་ཡོང་གི་རེད། དཔེར་ན་ཨ་ནི་སོ་སོ་ལ་དཀའ་ངལ་དེ་འཕྲད་པའི་སྐབས་ལ་དེ་འདྲ་ཡོང་གི་འདུག་བྱས་ཙང་ཨ་ནི་སུ་དགའ་པོ་ཡོང་གི། དེ་ལས་ཐར་ན་དགའ་པོ་ཡོང་གི། དེ་ནང་བཞིན་ཁོ་དགའ་པོ་ཡོང་གི་རེད། འོ་དེ་འདྲས་ཀྱི་སྦྱར་ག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 ི་བྱས་ནས་བསམ་བློ་བཏང་ཡ་རེད། བྱས་ཙང་ཁ་ཤས་ད་འདུག་བྱས་ནས་བསམ་བློ་བཏང་ཡའི་འགོ་བཙུགས་ཡོད་ས་རེད། དེ་དཔེ་ཡག་པོ་ཆགས་བསྡད་ཡོད་རེད། ཨ་ནི་འདི་བསམ་བློ་བཏང་བའི་སྐབས་ལ་ཁ་ཤས་ལ་ཡང་དང་པོ་བསམ་བློ་བཏང་དུས་ཟླ་བ་གཅིག་རིང་ལ་ཁྱོན་ནས་ཡག་པོ་མ་ཡོང་བསྡད་མཁན། ཟླ་བ་གཅིག་རྗེས་ལ་ཨ་ནི་གཞི་ནས་ཡག་པོ་འགོ་བཙུགས་མཁན་དེ་འདྲས་ཡོད་རེད། ཨ་ནི་ངའི་ངོ་ཤེས་པ་གཅིག་ད་ཁོ་རང་དེ་བལྟས་བལྟས་བསམ་བཏང་བྱས་མང་པོ་ད་མ་རེད། དེ་བལྟས་བལྟས་བསམ་བཏང་ལོ་གསུམ་བཞི་ཕྱིན་པ་རེད། ཨ་ནི་དེང་སང་གཞི་ནས་སྒོམ་རྒྱབ་པའི་ཚོར་བ་རེ་སྐྱེ་གི་འདུག་ཟེར། གཞན་དུས་སྔོན་དེ་བ་ཏག་བྱས་བཞག་རེད་མ་གཏོགས། ཨ་ནི་བྱས་པའི་སྐབས་ལ་ཡར་རྒྱས་ཞེ་དྲག་འགྲོ་ཡ་ད་ཕར་བཞག་སྒོམ་རྒྱག་གི་ཡོད་ཟེར་བའི་ཚོར་བ་དེ་སྐྱེ་གི་མི་འདུག་ཟེར། ངས་དེང་སང་ཨ་ནི་སྒོམ་རྒྱག་གི་ཡོད་པའི་ཚོར་བ་དེ་སྐྱེ་གི་འདུག་ཟེར། བྱས་ཙང་ཁོ་འགྱུར་བ་དེ་འདྲ་མི་འདྲ་རེད། ང་ཚོའི་གི་ཕ་གི་གྲོགས་པོ་ཡིན་ན་འདྲ། ཨ་ནི་སྤུན་ཀྱག་ཡིན་ན་འདྲ། ཧ་ཅང་གི་དཔེ་དེ་དགའ་པོ་དེ་འདྲས། ཉི་མ་གཅིག་གཉིས་ཅིག་ཁ་བྲལ་བ་ཡིན་ནའི་ཨ་ནི་སེམས་མ་སྐྱིད་པ་ཡོང་བསྡད་ཡ་དེ་འདྲས། ཨ་ནི་རྦད་དེ་ཁོ་རང་ད་མི་ཚེ་གཅིག་དེ་རིང་ལ་ད་དཔེ་སྐྱིད་སྡུག་མཉམ་མྱོང་བྱེད་བསམ་པའི་དེ་འདྲས་ཡོད་དེ་དེ་འདྲས། རིམ་པས་རིམ་པས་རྐྱེན་ཅིག་འཕྲད་འགྱུར་བ་ཅིག་འགྲོ་བྱས་ཡོང་དུས་པ་ར་ཅིག་ལ་ཨ་ནི་མ་དགའ་རུ་མ་དགའ་རུ་མ་དགའ་རུ། པ་ར་ཅིག་ལ་ཐག་རིང་པོ་ནས་མཐོང་དུས་ནས་རྦད་དེ་ཁོ་རང་རླུང་ལངས་བསྡད་ཡ་ཅིག་དང་མ་སྐྱིད་པ་ཡོང་བསྡད་ཡ་ཅིག་ལྟ་སྙིང་ཁོ་རང་མ་འགྲོ། མིང་གོ་ཡོང་དུས་ནས་ཨ་མཆོག་སྣང་བ་མ་འགྲོ་བསྡད་ཡ་དེ་འདྲས་ཆགས་ཡ་འདུག་ད་ཁ་ཤས་དེ་འདྲས་ཀྱི་དཔེ་ཡང་དཀོན་པོ་ད་རེད་དེ། དེ་འདྲས་འཁྲུགས་ནས་དཔེ་ཞེ་པོ་ཅིག་མ་དགའ་བ་བྱས་དེ་རིགས་ཅིག་ཡང་རྐྱེན་འཕྲད་ག་ལེ་ག་ལེ་འགྱུར་བ་འགྱུར་བ་ཅིག་པ་ར་ཅིག་ལ་རྦད་དེ་ཁོ་རང་གཅིག་གི་དོན་དག་གཅིག་གི་སྲོག་བློས་བཏང་ཡ་གི་གྲོགས་པོ་ཆགས་ཡ་དེ་འདྲ་ཡོང་གི་བ། བྱས་སེམས་ཟེར་མཁན་དེ་རྐྱེན་དང་འཕྲད་ན་འགྱུར་བ་འགྲོ་ཡ་ཡོད་རེད། རིམ་པས་རིམ་པས། བྱས་ཙང་ཁ་ཤས་ལ་ཡང་ཁོ་སྒོམ་དུས་ཙ་ནས་ལམ་སང་ཨ་ལས་སྒོམ་སྟངས་འདི་བལྟས་ཤིང་འདིའི་རྗེས་ལ་སྒོམ་དུས་ཉི་མ་ཕ་གི་བདུན་ཕྲག་གཅིག་ཉི་མ་10་15་ཨོ་ཙི་ཨོ་ཙི་ཨོ་ཙི་ཡོང་ནས་ཉི་མ་15་ཟླ་བ་གཅིག་རྗེས་ལ་ཨ་ནི་ སྒོམ་སྟངས་ད་ག་རང་སྒོམ་པ་ཡིན་ནའི་སྡུག་རུ་སྡུག་རུ་སྡུག་རུ་འགྲོ་དེ་དེ་འདྲས་ཡོང་གི་ཡོད། ད་ལྟས་དང་པོ་དེ་ཨ་གསར་འདྲ་པོ་ཆགས་འགྲོ་བ་ར། གསོད་པ་འདྲ་པོ་ཞིག་ཨ་ནི་དེ་ནས་ཡང་ཉོབ་ཏོ་འདྲ་ཞིག་ཆགས། བྱས་ཙང་ད་སངས་རྒྱས་མཁན་ཉུང་ཉུང་ཆགས་ཡའི་རྐྱེན་གཅིག་དེ་འོ་དེ་རེད། ཨ་ནི་ལྟས་སྡུག་རུ་སྡུག་རུ་འགྲོ་དུས་ད་རེད་ས་མ་རེད་ཟེར་ནས་གཡུག་ར་བ། ཨ་ནི་གཡུག་ན་གཡུག་པ་རེད། ད་ལྟ་བར་དུ་གཡུག་པ་རེད་ད། བྱས་ཙང་ད་ཡ་ད་ལྟ་ཡ་སངས་རྒྱས་ཚར་མཁན་དང་ཡག་པོ་ཆགས་བསྡད་མཁན་འདི་ག་རེ་ཟེར་ན་འདི་སྐབས་མཚམས་དེ་ལ་གཡུག་གི་ཡོད་མ་རེད། འདི་སྐབས་མཚམས་དེ་ལ་ད་ལྟ་རེ་མུ་མཐུད་ནས་རྩ་བའི་ཞིབ་འཇུག་བྱེད་དགོས་རེད། ཡར་རྒྱས་མ་འགྲོ་ཡ་དེ་རྐྱེན་ག་རེ་ཚང་གི་མི་འདུག་རྐྱེན་གཅིག་མ་ཚང་བའི་རྐྱེན་གྱིས་ཡར་རྒྱས་འགྲོ་གི་ཡོད་མ་རེད། རྐྱེན་ཚང་ནས་མ་སྐྱེས་པ་སྲིད་ཀྱི་མ་རེད། ཕ་གི་རྒྱུ་རྐྱེན་རྟེན་འབྲེལ་འཛོམས་ནས་འབྲས་བུ་མ་གྲུབ་པ་དེ་སྲིད་ཡ་ག་རེ་ཡོད་མ་རེད། དེ་ཆོས་ཉིད་རེད། ཕྱི་ལོགས་ལ་ཡིན་ན་ནང་ལ་ཡིན་ནའི། དེ་ཡིན་དུས་ཙང་ནི་རྐྱེན་གཅིག་ཚང་གི་མེད་པའི་རྟགས་ཡིན་དུས་རྐྱེན་ག་རེ་ཚང་གི་མི་འདུག་ཞིབ་འཇུག་བྱེད། དཔེ་ཆ་ཀློག་ནས་ཞིབ་འཇུག་བྱེད། མི་ལ་སྐད་ཆ་དྲིས་ནས་ཞིབ་འཇུག་བྱེད། སོ་སོའི་བསམ་བློ་བཏང་། རྐྱེན་ག་རེ་ཚང་གི་མི་འདུག་ན་དེ་སྣོན་པ་བརྒྱབ་དང་ཁོ་སྐྱེ་ཡོང་གི་རེད། ཡང་ན་མེད་ན་ཁོ་ལ་འགལ་རྐྱེན་གཅིག་གིས་བཀག་བསྡད་ཡོད་རེད། བསམ་བློའི་བཏང་སྟངས་གཅིག་མ་འགྲིག་པ་གཅིག་གིས། ཡང་ན་སྡིག་སྒྲིབ་ག་རེ་ཡིན་ནའི་འགལ་རྐྱེན་གཅིག་བཀག་སྟེ་དེ་ཡའི་དཔེ་ཆ་ལྟ་ནི་ཡིན་ན་འདྲ། སྐད་ཆ་དྲིས་ནི་ཡིན་ན་འདུག་བྱས་ནས་ཡང་འགལ་རྐྱེན་དེ་སེལ་དང་ཡང་སྐྱེ་ཡོང་གི་རེད། བྱས་ཙང་ཕ་གི་དེ་འདྲའི་གི་ཞིབ་ཚགས་པོ་བྱས་ནས་མ་ཤེས་མཁན་གཅིག་གིས་སྒོམ་སྟངས་རྩ་བའི་དངོས་ཟིན་གྱི་སྒོམ་སྟངས་དེ་ཤེས་ནས། དཔེར་ན་སེམས་ཉེ་རུ་བཏང་ཡའི་ཐབས་ཤེས་ལ་རང་དང་གཞན་མཉམ་པ་བསམ་པས། ང་བདེ་བ་འདོད་པ་ནང་བཞིན་ཁོ་བདེ་བ་ནང་དེ་འདྲའི་བསམ་བློ་བཏང་ཡས། ཨ་ནི་སྡུག་བསྔལ་མནར་ཚུལ་དེ་ཕ་གི་ཕྱོགས་སྒྲིག་བྱས་ནས་ཨ་ནི་གསལ་པོ་བྱས་ནས་བསམ་བློ་འཁོར་ཡའི་ཐབས་ཤེས་བྱས། དེ་འདྲའི་གི་དངོས་ཟིན་དེ་ཤེས་པ་བྱས་ནས་སྒོམ་པ་ཡིན་ནའི། ཨ་ནི་མཚམས་མཚམས་ལ་ད་གིན་ལབ་པ་ནང་བཞིན་སྡུག་རུ་འགྲོ་བ་ནང་བཞིན་ཡོང་སྲིད་ཀྱི་རེད་དེ། རྩ་བའི་བསམ་བློ་བཏང་བཏང་ནས་ཡར་རྒྱས་མི་འགྲོ་ཟེར་ཏེ་སོ་སོས་ཚོར་མ་ཚོར་ཅིག་རེད་མ་གཏོགས། མངོན་གསལ་དོད་པོ་ཅིག་ནས་ཚོར་མ་ཚོར་རེད་མ་གཏོགས་ཡར་རྒྱས་མ་འགྲོ་བ་མི་སྲིད་པ་རེད། ཉོན་མོངས་ཅིག་ཡིན་ན་སྡུག་གི་ཕྱོགས་ཅིག་ཡིན་ན་སྡུག་གི་ཕྱོགས་ལ་བསམ་བློ་བཏང་ནས་ཨ་ནི་ཉོན་མོངས་དེ་ཤུགས་ཆེ་རུ་ལངས་པ་རེད་ད། སྡུག་རུ་མ་འགྲོ་བ་དེ་མི་སྲིད་པ་རེད། ཁོ་བསམ་བློ་རེ་རེ་འཁོར་ཕྱིན་ཆད་སེམས་ཀྱི་སྟེང་དུ་ནུས་པ་རེ་རེ་བཞག་ཡོང་བ། ནུས་པ་དེ་ལ་བག་ཆགས་ཟེར་ནས་མིང་བཏགས་དགོས། ནུས་པ་དེ་ག་ཚོད་མཐུག་པོ་ཡོད་པའི་ཆགས་པའི་ཚོད་ཀྱིས་ཨ་ནི་ཕ་གི་ནུས་ཇེ་མང་ཨ་ནི་ད་ནུས་པ་དེ་མཉམ་དུ་སད་མ་སད་ཅིག་ཡོང་གི་རེད་པ། དེ་མ་གཏོགས་རྩ་བའི་ནུས་པ་རེ་རེ་བཞག་བསྡད་དུས་ཙམ་ན་ཡར་རྒྱས་མ་འགྲོ་བ་མི་སྲིད་པ་ཆགས་བསྡད་ཡོད། བྱས་ཙང་ད་ལྟ་ལབ་དགོས་དེ་ག་རེ་ཟེར་ན་མུ་མཐུད་དེ་ད་གལ་ཆེ་ཤོས་ཆགས་ཡོད། རྒྱུན་མ་ཆད་པ་ཅིག་རྒྱུན་མཐུད་ནས་བྱེད་བསྡད་དུས་ཁོ་ཧོབ་དེ་ཁ་ལ་ཡར་རྒྱས་འགྲོ་བ་དེ་མངོན་གསལ་དོད་པོ་ཅིག་ཡོད་མ་རེད་དེ། ཡར་རྒྱས་འགྲོ་བ་ཧ་མ་གོ་མཁན་ཅིག་གི་ཐོག་ནས་ཡར་རྒྱས་འགྲོ་ཤག་རེད། ཉི་མ་གཅིག་ལ་ཡར་ཤུགས་བརྒྱབ་ནས་བྱས་པ་ཡིན་ན་ཉི་མ་བདུན་ཕྲག་གཅིག་ཙམ་བྱས་ན་ཡར་རྒྱས་འགྲོ་བ་དེ་མངོན་གསལ་དོད་པོ་ཡོད་རེད། ཨ་ནི་གཡུག་བཞག་ན་ཡང་ཉམས་འགྲོ་བ། ཟེར་དེ་འདྲས་མ་ཡིན་པ་ཅིག་ཉིན་ལྟར་རེ་བཞིན་བྱེད་བསྡད་མཁན་དེ་ཡར་རྒྱས་འགྲོ་བ་མངོན་གསལ་དོད་པོ་ཧ་གོ་གི་མ་རེད། དཔེར་ན་ང་ཚོ་ངོ་ཤེས་པ་ཡིན་ན་ཕ་གིའི་ལོ་གསུམ་བཞི་མ་ཐུག་ན་དེ་ཆེ་རུ་ཐུག་དུས་ཨ་ད་ཁོ་ཏོག་ཙམ་ལོ་རྒས་ཤག་ཕྲུ་གུ་ཡིན་ན་ཨ་ཁོ་ཆེ་རུ་ཞེ་པོ་ཕྱིན་ཤག་ཟེར་ཡོང་གི་འདུག་རྟག་པར་རེ་བཞིན་འཁྲིས་ལ་བསྡད་བསྡད་ན་ཆེ་རུ་འགྲོ་བ་ཧ་གོ་གི་མི་འདུག་ག་ལེ་ག་ལེ་འགྲོ་བསྡད་དེ་འགྱུར་བ་དེ་བང་སྒྲིག་མཐོང་། དེ་ནང་བཞིན་གཅིག་གིས་རྟག་པར་རེ་བཞིན་བྱས་བསྡད་ན་མུ་མཐུད་ནས་ཡར་རྒྱས་འགྲོ་བ་དེ་ཞེ་དྲག་མངོན་གསལ་དོད་པོ་ཧ་གོ་གི་མ་རེད། ཡིན་ནའི། གལ་སྲིད་སྔས་མ་ད་ཚད་རེ་རྒྱག་ཡ་ཡོད་ན། སྔས་མ་ལོ་གསུམ་བཞིའི་སྔོན་ལ་ཡ། ཨ་ནི་སོ་སོའི་གནས་ཚད་ག་རེ་ཡོད་པ་དེ་ཕ་གིའི་ཨང་ཀི་རེ་ཞིག་བཀག་ཡ་ཡོད་ན། ལོ་གསུམ་བཞིའི་རྗེས་ལ་ལྟ་དུས་ཙམ་ནས་འགྱུར་བ་ཆེན་པོ་ཞེ་པོ་ཐེབས་བསྡད། ཡིན་ནའི་ཉིན་ལྟར་རེ་བཞིན་སོ་སོའི་སེམས་དེ་ཡར་རྒྱས་འགྲོ་ཡ་དེ་ག་ལེ་ག་ལེ་འགྲོ། འདི་སོ་སོ་ག་དུས་ཡིན་ནའི་འགྲིག་བསྡད་ཡིན་ཙང་དེ་གི་མངོན་གསལ་དོད་པོ་ཧ་གོ་གི་མ་རེད། དེ་ཡིན་དུས་མདོར་བསྡུས་ན་ག་རེ་རེད་ཟེར་ན་རྒྱུན་མ་ཆད་ནས་བྱེད་ཡ་དེ་གལ་ཆེན་པོ་རེད་ལ། རྒྱུན་མ་ཆད་ནས་བྱས་ནས་ཡར་རྒྱས་མ་འགྲོ་བ་དེ་མི་སྲིད་པ་རེད་ད། སོ་སོས་ཚོར་མ་ཚོར་བྱེད་པ་དང་། ངས་ཕ་གིའི་ལྷོ་ཕྱོགས་ལ་རེད། ལྷོ་ཕྱོགས་ལ་མོ་ཊ་ས་ཁྲ་བཟོས་བཞག་འདུག་ས་ཁྲ་གི་ད་ཟུར་ལ་བྱེད་དུས་ད་རྩ་བའི་ད་ས་ཁྲ་དེ་ཏོག་ཙམ་སྲབ་སྲབ་ད་ཡོད་ཀྱི་རེད་བ། ས་ཁྲ་གི་ཟུར་གཅིག་ལ་ཡ། ཨ་ནི་ག་རེ་མཐོང་སོང་ཟེར་ན་འདུག་སེ་ཏོག་ཙམ་སྦོག་སྦོག་ཆགས། ས་ཁྲ་དེ་འདུག་སེ་གས་བསྡད་ཤག་དེ་ག་རེ་རེད་འདུག་ལྟ་དུས་ཟེར་ན་ནང་ལོགས་ནས་ཤིང་གི་ས་བོན་གྱི་ནང་ལོགས་ལ་ལྷག་དེ་ལ་ཆུ་ཕོག་ཨ་ནི་དེ་ལ་ལྗང་པ་སྐྱེས། ག་ལེ་ག་ལེ་འབུད་རྒྱག་བརྒྱབ་ནས་དེ་ས་ཁྲ་ཁོ་རང་གས་ཏེ། བྱས་ཙང་ཤིང་གི་ལྗང་པ་དེ་དཔེ་མཉེན་པོ་ཞེ་པོ་ཅིག་རེད་བ། ས་ཁྲ་དེ་མཁྲེགས་པོ་རེད་བ། རྩ་བའི་དེ་ཁ་ཐུག་ཕ་གི་གཞུང་ལམ་ནང་བཞིན་མཐུག་པོ་དེ་ཡོད་ཀྱི་མ་རེད་དེ། ཡིན་ནའི་མཁྲེགས་པོ་རེད་བ། དེ་ནས་ཁོ་ག་ལེ་ག་ལེ་འབུད་རྒྱག་བརྒྱབ་བཞག་དུས་ཙམ་ནས་ཁོ་གས་ནས་ཐོན་ཡོང་གི་འདུག་དེ་ནང་ལོགས་ནས། བྱས་ཙང་ངས་དེ་དུས་དེ་དྲན། རྒྱུན་མ་ཆད་ནས་ཅིག་བྱས་ན་ཏན་ཏན་ཅིག་ཡོང་ཡ་ཡོད་ས་རེད་བསམ། ད་མ་གཞི་ང་ལ་ད་ཐབས་ཤེས་འདི་མ་གཏོགས་ཡོད་མ་རེད། ཉི་མ་གཅིག་ལ་ཤུགས་མང་པོ་རྒྱག་ཡ་མེད་དུས། ད་ལས་ཀ་མང་པོ་ཡོད་མཁན་དེ་ཚོ་ད་གཅིག་པ་རེད་ད། ཉི་མ་གཅིག་ལ་ཆ་ཚང་ཤུགས་རྒྱག་ཡ་ཡོད་མ་རེད། ད་མུ་མཐུད་ནས་སྐར་མ་15་ཡིན་ནའི་ཆུ་ཚོད་ཕྱེད་ཀ་ཡིན་ནའི་མུ་མཐུད་ནས་ནི་ཁོ་ནུས་པ་བཏོན་ཡ་ཅིག་མ་གཏོགས་ཡོད་མ་རེད་ད། སྟོན་གྱི་རེད། ཏན་ཏན་སྟོན་གྱི་རེད་ད་དེ། ཁ་སང་ཚུར་མ་ཡོང་ཚེ་ལ་གནས་ཚུལ་ཅིག་ཕ་གིའི་རྒྱ་གར་ནང་ལ་བྱུང་བཞག་རྒྱུའི་གནས་ཚུལ་ཅིག་མཐོང་སོང་། ཐོས་སོང་ལབ་པ་ད། དེ་ག་རེ་ཟེར་ན། ཨ་ཅག་ཅིག་རྒྱ་གར་གྱི་ད་ཏོག་ཙམ་གྲོང་གསེབ་ཡིན་པ་ཅིག་ལ་ཁོ་རང་ཚོའི་སློབ་གྲྭ་ཏོག་ཙམ་འགྲོ་མྱོང་མཁན་ཅིག་དེ་འདྲའི་གི་སློབ་གྲྭ་འཛིན་གྲྭ་དགུ་པ་དེ་འདྲའི་འགྲོ་མྱོང་མཁན་ཨ་ཅག་ཅིག་ཆང་ས་བརྒྱབ་བྱས་ནི། ཁྱོ་ག་དང་མཉམ་དུ་འཁྲུག་ཁྱོ་ག་གིས་བརྡུངས་ནས། ཕ་གི་རྒྱ་གར་ལ་དེ་ལུགས་སྲོལ་ཏོག་ཙམ་ཡོད་རེད་བ། ཁྱོ་ག་གིས་བརྡུངས་ནས་ནི་གྲོད་ཁོག་ནང་ལ་སྤུ་གུ་ཡོད་རེད་དེ་ནང་ནས་ཕུད། ནང་ནས་མར་ཕུད་བཞག་ཨ་ནི་ཡར་ཁྱོན་ནས་འཛུལ་ས་མེད་པ་བྱས། ཨ་ནི་ཕྱི་ལོགས་ལ་ཐེབས་ཆག་ཅིག་ནང་ལོགས་ལ་སྤུ་གུ་དེ་སྐྱེས། ཨ་ནི་སྤུ་གུ་སྐྱེས་ནས་ཕ་གི་ད་འགྲོ་ས་ཁྱོན་ནས་མེད་ནས་ནང་ལ་ཨ་མ་རྩ་ལ་འགྲོ་དུས་ཙ་ནས་ཨ་མའི་གི་ད་མིང་ཆ་ངན་པ་ཆགས་ཀྱི་རེད། ཁྱེད་རང་ཁྱོ་ག་ལ་དགོངས་དག་ལབ། ཁོས་ནོར་འཁྲུལ་བྱས་ཡོད་མ་རེད། ཁྱོ་ག་གིས་འཁྲུག་ནས་འདི་བྱས་ཡོད་རེད། ངས་ནོར་འཁྲུལ་བྱས་མེད་ཟེར་ལབ་ནས་དེ་རེད་ཡོད་མ་རེད། ཁྱེད་རང་དེ་དེ་ནི་འགྲིག་མ་རེད་ཟེར། ནང་ནས་ཕུད། ཨ་ནི་ཁྱོད་ཕར་འགྲོ་ས་མེད་ཚུར་འགྲོ་ས་མེད། ཨ་ནི་ཁོ་རང་ཤི་རྒྱག་ཕྱིན་རེད་ད། ཨ་ནི་ཕ་གིའི་སྤུ་གུ་དེ་ཁྱེར་ནས་ཁྲོན་པའི་སྒང་ནས་ཕ་གིའི་མཆོང་རོགས་བྱེད་དུས་ཙ་ནས། ཨ་ནི་ག་རེ་བྱས་རེད་ཟེར་ན་ཁོས་མིག་ཅིག་མཐོང་། ག་རེ་མཐོང་ཟེར་ན་ཤིང་སྡོང་ཅིག་ཤིང་སྡོང་རྩ་བ་འདུག་སེ་བཅད་སྐམ་པོ་བྱས། ཨ་ནི་དེ་ནས་རྩ་བ་དེ་ནས་ཡང་བསྐྱར་ཨ་ནི་ཡལ་ག་སྐྱེས་ཡོང་གི་འདུག་ལོ་མ་ཆུང་ཆུང་དེ་འདྲ་སྐྱེས། དེ་འདྲ་ཞིག་མཐོང་བ་ད། ཨ་ནི་ཁོ་བསམ་བློ་ཅིག་འཁོར། ཤིང་སྡོང་དཔེ་རྩ་བ་ནས་མར་བཅད་ཚར་རེད་དེ། ད་ལྟའི་ཨུ་ཚུགས་བརྒྱབ་ནས་སྐྱེས་ཡོང་གི་འདུག་ཟེར། ང་མི་རེད། ད་ཁོ་ཚོས་ད་དཀོན་མཆོག་གི་བྱེད་པ་པོ་དཀོན་མཆོག་ཁས་ལེན་མཁན་དེ་རེད་བ། ང་མི་རེད། དཀོན་མཆོག་གིས་ང་ལ་བསམ་བློ་བཏང་ཡས་ཀྱི་སེམས་ཅིག་སྤྲད་ཡོད་རེད། ཨ་ནི་ལས་ཀ་བྱེད་ཡས་ལག་པ་ཅིག་སྤྲད་ཡོད་རེད། ཨ་ནི་ཤི་ན་ད་ག་པར་འགྲིག་གི་རེད་བསམ་ནས་སེམས་ཤུགས་ཤིག་སྐྱེས་བྱས། འོ་དེ་ནས་འགོ་བཙུགས་ནས་ནི་ཡང་ཁོ་ཡག་པོ་ཆགས་འགྲོ་ཡས་ཅིག་དེ་ནས་སློང་གིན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 ་བྱས། ཨ་ནི་སེམས་པ་བཟང་པོ་བྱས། ཨ་ནི་ཁོ་རང་གང་རག་པ་དེ་སློང་མཁན་གཞན་དག་མཉམ་དུ་བགོ་བཤའ་རྒྱག་མ་རག་མཁན་དེ་ཚོ་ལ་སྤྲད། དེ་འདྲ་བྱེད་བསྡད་མཁན་ཅིག་ཨ་ནི་སྐབས་གཅིག་ལ་ཨ་ནི་སྤུ་གུ་ཕ་མ་མེད་མཁན་དེ་འདྲའི་ལྔ་དྲུག་བདུན་བརྒྱད་ཅིག་ཕ་གིར་མཐོང་བྱས། ཨ་ནི་དེ་གའི་དེ་ལ་སྙིང་རྗེ་ནས་ཨ་ནི་ཁོས་བདག་པོ་བརྒྱབ་སྟེ། ཁོ་རང་ཕ་མ་ཡིན་པ་ནང་བཞིན་བྱས་མཉམ་དུ་ཉར། ཨ་ནི་སློང་ཁ་ལག་སྤྲད། ཨ་ནི་དེ་ནས་ཁོའི་སེམས་ཤུགས་དེ་ནས་ཆེ་རུ་ཕྱིན་བྱས། ད་སྤུ་གུ་དེ་གི་དེ་དེ་འདྲ་བྱས་ན། ཨ་ནི་མི་ཚེ་གཅིག་དེ་ཁོ་རང་སློང་བསྡད་ན་ག་ཚོད་བར་དུ་སློང་བསྡད། སློབ་གྲྭར་བཏང་གི་ཡིན་ཟེར། སློབ་གྲྭར་བཏང་ཡག་གི་དེ་བྱས། ཨ་ནི་སློང་རྒྱབ་བྱས། ཨ་ནི་གཞས་འདྲ་བཏང་། ཨ་ནི་སློང་དེ་པེ་ཤ་དེ་སྤུ་གུ་གསོས་སློབ་གྲྭར་བཏང་བྱས། ད་འདི་བཏང་མཁན་ཁོ་རང་ཁུག་མ་རེད་བ། ཨ་ནི་འདི་བྱས་ཏེ་ཨ་ནི་ཕ་གི་གཞུང་གི་རོགས་རམ་བྱེད་ས་དེ་ནང་ཕྱིན་བྱས། ཨ་ནི་ང་བུ་གསོ་ཁང་བཙུགས་ཀྱི་ཡིན། ཕ་གི་ཉམ་ཐག་གི་དེ་ཚོགས་པ་དེ་བཙུགས། ཕ་གི་སོ་སོ་རོགས་པ་བྱེད་ཡས་ཀྱི་དེ་བཙུགས་ཀྱི་ཡིན། ཨ་ནི་གཞུང་གི་རོགས་པ་བྱེད་དགོས་ཡོད། ཁྱོད་དེ་བཙུགས་ཡས་ལ་མ་རྩ་ག་རེ་ཡོད། ག་ཚོད་ཡོད། ས་ཆ་ག་རེ་ཡོད། ས་ཆ་མེད། མ་རྩ་མེད། ག་རེ་ལབ་དགོས་རེད། ཁྱེད་སྐུ་ཅིག་མེད་ལག་པ་སྟོང་པ་སྟོང་རྐྱང་ཁྱོད་དེ་ཚོགས་པ་བཙུགས་ཀྱི་ཡིན་ཟེར་ནས་ག་རེ་ཟེར་དགོས་རེད། ང་ལ་སྙིང་སྟོབས་ཡོད། ཡིན་ནའི་ཡ་གཅིག་མ་རེད་བ་མི་ཡིན། ཨ་ནི་ཡ་མ་བྱས་ནས་མར་ཕུད་དུས་ཙ་ནས། ཨ་ནི་དེའི་ཁ་ཐུག་དེ་ལ་དམག་མི་ཟུར་པ་ཅིག་ཕ་གིའི་ལས་ཁུངས་དེའི་ནང་ལོགས་ལ་ཁོ་རང་ས་ཆ་ཅིག་གི་དོན་དག་ལ་ལས་ཀ་གཞན་དག་ཅིག་གི་ཐོག་ལ་སླེབས་བསྡད་འདུག་འདི་གིས་ཁོའི་སྐད་ཆ་དེ་ཆ་ཚང་གོ་ཡོང་དུས་ཨ་ནི་མར་སླེབས་ནས། ཁྱེད་རང་ཨ་ནི་ག་འདྲ་ག་འདྲ་སྐད་ཆ་ཅིག་དྲིས་བྱས། ཁྱེད་རང་དེ་འདྲའི་གི་སེམས་ཤུགས་ཡོད་ན་ས་ཆ་ངས་སྤྲད་དགོས། དངོས་གནས་བྱས་ན་ངས་དེའི་ས་ཆ་དེ་བཙོང་ཡས་ཀྱི་དོན་དག་ལ་ད་ལྟ་སྐད་ཆ་བྱེད་ག་ལས་ཁུངས་དེ་ལ་སྐད་ཆ་བྱེད་ག་ཡོང་ཡིན། ཨ་ནི་དེ་ཡིན་ན་ངས་ས་ཆ་སྤྲད་དགོས་ཟེར། ས་ཆ་ཨེ་ཀར་མང་པོ་ཅིག་སྤྲད་རེད། འོ་དེ་ནས་འགོ་བཙུགས་ནས། དེ་ནས་ཨ་ནི་ཁོས་ཞལ་འདེབས་སློང་གིན་སློང་གིན་བྱས། འགོ་བཙུགས་ནས་ཨ་ནི་ཕྱིས་སུ་དེ་འདྲའི་གི་སློབ་ཕྲུག་སྟོང་ཕྲག་ཡོད་དེ་ངས་དེ་འདྲའི་གསུམ་ཙམ་དེ་བྱས། ཨ་ནི་གཞུག་ལ་ད་རྔན་པ་མང་པོ་རག་རྒྱ་གར་སྲིད་བློན་གྱིས་རྔན་པ་དེ་འདྲ་སྤྲད། ཨ་ནི་གང་གུ་བྷ་ཡིན་ན་ཅི་ཟེར་གི་འདུག་ཨ་ནི་དེ་ནས་སློབ་གྲྭ་ཐོན་ནས་དེ་སྔ་སེ་ནས་ཡིན་ས་རེད། ད་དེང་སང་ད་ལོ་70་80་ནང་སླེབས་ཚར་ཡིན་ས་རེད་ཨ་ཅག་དེ། གང་ཅི་སློབ་གྲྭ་ནས་སློབ་གྲྭ་དེ་ཚོའི་ནང་ནས་ཐོན་ནས་ཨ་ནི་ཡོན་ཏན་ཆེན་པོ་ཆགས་མཁན་དེ་འདྲ་མང་ཐག་ཆོད་དེ་འདྲ་ཆགས་འདུག་བྱས་ཙང་ད་དེའི་གནས་ཚུལ་དེ་ཐོག་ནས་ང་ལ་ཕན་སོང་དེ། ཁའི་ཁུ་ཅི་མིན་གྱི་ལག་པ་སྟོང་པ་སྟོང་རྐྱང་ཅིག་གིས་སྙིང་སྟོབས་ཅིག་སྐྱེས་ནས་ཐག་ཅིག་ཆད་ནས་ཨ་ནི་ཅིག་བྱས་ཡོང་དུས་ཙང་དེ་ཡང་གྲུབ་འབྲས་ཅིག་ཐོན་ཡོང་གི་རེད། ག་རེ་ཟེར་དགོས་རེད། དཔེར་ན་ད་སངས་རྒྱས་ལ་གསོལ་བ་བཏབ་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་སོ་སོ་ལ་ཕན་ཐོགས་ཡོང་གི་འདུག་ཟེར་ཉམས་མྱོང་དེ་འདྲ་ཡོང་བསྡད་ཡོད་རེད་མི་ཁ་ཤས་ལ། ཡིན་ནའི་ཁ་ཤས་ལ་སྐད་ཆ་དེ་རྩ་བ་ཉིད་ནས་ཡིད་ཆེས་ཡོད་མ་རེད། ཡིན་ནའི་ཁོ་གཅིག་དཔེར་ན་མི་གཅིག་ལ་ཆ་བཞག་པ་ཡིན་ན། དེ་སྐད་ཆ་དེ་མི་གཅིག་གིས་བཤད་ཡོང་དུས་ཙམ་ནས་དེ་འདྲའི་ག་པར་ཡོང་སྲིད་ཀྱི་རེད་ཟེར་ནས་སྣང་བ་ཁྱོན་ནས་མ་འགྲོ་བསྡད་མཁན་ཅིག་དེ་ལབ་པ་ཡིན་ན་ཁོའི་སྐད་ཆ་དེ་ཁོ་ལ་རྩ་བ་ཉིད་ནས་ཕན་མ་ཐོགས་རེད། ཧོབ་ཏེ་ཁ་ལ་ལྟ་ན། ཡིན་ནའི་ཕན་ཞིག་ཐོགས་ཡོད་རེད། ཁོའི་སེམས་ནང་ལོགས་ལ་ནུས་པ་ཅིག་སླེབས་ཚར། དེ་སླེབས་དེ་གི་ག་རེ་ཡོད་རེད་ཟེར་ན། དེ་ག་པར་ཡོང་སྲིད་ཀྱི་རེད་ལབ་ཡང་དེ་བྱས་ལ་མི་གཞན་དག་ཅིག་གིས་གནས་ཚུལ་བྱས་ན་གནས་ཚུལ་བྱས་ན་ང་ལ་དེ་འདྲ་དེ་འདྲ་བྱུང་སོང་ལབ་ན། ད་དེ་འདྲའི་ག་པར་ཡོང་གི་རེད་ལབ་ད་གི་འདིར་ཏོག་ཙམ་ཤུགས་ཆུང་བ་ཡོད། ཏོག་ཙམ་ཤུགས་ཆུང་རུ་འགྲོ་ཚར། ཡང་དེ་བྱས་ལ་ཡང་ཏོག་ཙམ་ནམ་རྒྱུན་ཏོག་ཙམ་འགྲིག་པོ་ཡོད་དེ་ག་འདྲ་ཡིན་མི་གཞན་དག་ཅིག་ཡང་ཅིག་ལབ་ན། ཨ་ཁྱད་མཚར། ཁོ་ཡ་དེ་ལ་ཁོ་ཡ་དེ་ལ་གཅིག་བྱས་ན་ཡོང་གི་ཡོད་ཡིན་པ་རེད་བ་ཟེར་ཐེ་ཚོམ་གང་སླེབས་འགྲོ། བྱས་ཙང་ཁོ་འདི་ཐེ་ཚོམ་སྐྱེ་ཡས་འདི་ད་གིན་ངས་དང་པོ་ནས་ནུས་པ་བཞག་ཚར། མ་གཏོགས་ཁོའི་སྐད་ཆ་གཅིག་པུ་དེ་གིས་ནི་འདི་བྱེད་རྒྱུ་མ་རེད། བྱས་ན་དེའི་རྗེས་ལ་ཨ་ནི་ཡང་བསྐྱར་འདི་བྱས་ཡོང་དུས་ཨ་ནི་ཡིད་ཆེས་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་དེ། བྱས་ཙང་ཁོ་བསམ་བློ་ལ་གཅིག་འཆར་ཕྱིན་ཆད་ཡག་ག་ཡིན་ནའི་སྡུག་ག་ཡིན་ནའི་སེམས་ལ་གཅིག་འཆར་ཕྱིན་ཆད་ནུས་པ་རེ་རེ་རེ་བཞག་ཚར་ད། དངོས་སུ་སྡིག་པ་ཧ་གོ་ནས་མ་གོ་ནས། འདི་གི་རིགས་པའི་གི་འདི་གི་རྒྱུ་མཚན་འདི་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་སྒོམ་ནས་ཡར་རྒྱས་མི་འགྲོ་ཟེར་ཏེ་མི་སྲིད་པ་རེད་ད། བྱས་ཙང་ཨ་ནི་ཕྱི་ཐང་ནས་འདི་རེད། ཨ་ནི་འདི་ནང་བཞིན་གཅིག་གི་ཕ་གིའི་སྟོང་ཉིད་སྐོར་རེད་བདག་མེད་སྐོར་བཤད་ཡོང་དུས་ལམ་སང་གོ་ཆོད་ཆོད་ཅིག་དང་ཕ་གིའི་སྟབས་བདེ་པོ་དེ་འདྲ་ཅིག་ཏུ་ཡོད་མ་རེད། ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད། ཡིན་ནའི་གཞན་དག་འདི་གི་འདི་མང་ཆེ་འདི་གནས་སྐབས་ཀྱི་ན་ཚ་འཕྲལ་སེལ་འཕྲལ་སེལ་བཅག་ཡས་ཀྱི་སྨན་བཟོ་འདྲ་པོ་ཆགས་བསྡད་ཡོད། ན་ཚ་རྩ་བ་ཉིད་ནས་བཀོག་བསྡད་མཁན་འདི་ད་སྟོང་ཉིད་འབའ་ཞིག་དེ་ལབ་དུས་ད་གཏན་དུ་སྐྱིད་པའི་ཐར་པ་ཅིག་དང་སྡུག་བསྔལ་ལས་གཏན་དུ་ཐར་པ་ཅིག་ཐོབ་དགོས་ཀྱི་ཡོད་ན་ངེས་པར་དུ་སྟོང་ཉིད་མ་རྟོགས་པ་ནི་འགྲོ་ས་ཡོད་མ་རེད། སངས་རྒྱས་དགོས་ཀྱི་ཡོད་ན་སྟོང་ཉིད་མ་རྟོགས་ནས་འགྲོ་ས་མེད་དུས་ཙང་ནས་ད་ཁོ་མ་རེད་ནས་ཕ་གི་ཨ་ལས་ངས་དེ་གི་ལབ་པ་ནང་བཞིན་མ་མཐའ་ལ་ཡིན་ནའི་ཨ་མཆོག་ལ་ཐོས་པ་ཙམ་གྱིས་ཡིན་ནའི་ད་བག་ཆགས་བཞག་དགོས་ཡ་ཆགས་བསྡད་ཡོད་རེད། ཨ་ནི་སྤྱི་བཏང་ནས་ཁ་སང་ནས་སྐད་ཆ་བྱུང་ཡོད་སྲིད་ཡོད། གང་ཅི་ཉི་མ་འདི་པ་ཡིན་ན་ད་བླ་མ་འདི་ཚོས་ཀྱིས་ཕ་གི་མི་སྐྱ་ཆོས་མ་སྦྱང་མཁན་འདི་ཚོ་ལ་སྟོང་ཉིད་སྐོར་འདི་ཚོ་ཞེ་དྲག་གསུང་གི་ཡོད་མ་རེད། ལས་རྒྱུ་འབྲས་འདྲ་པོ་དཀོན་མཆོག་གི་ཡོན་ཏན་འདྲ་པོ་རགས་པ་རགས་པ་རགས་པ་བཤད་ནས་འདུག་སེ་འགྲོ་གི་ཡོད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་དེ་དང་མི་འདྲ་བ་བྱས་ནས་སུ་ལ་ཡིན་ནའི་ཕའི་སྟོང་ཉིད་རེད་བྱང་ཆུབ་ཀྱི་སེམས་རེད་དེ་ཚོ་འགྲེལ་བཤད་ཨུ་ཚུགས་བརྒྱབ་ནས་སྐྱོན་གནང་གི་འདུག་ད་ལྟའི་འགྲེལ་བཤད་ཁ་ཤས་ད་དཔེ་ང་ཚོའི་གི་བསམ་བློ་བཏང་རིགས་བཏང་ཚད་དེ་འདྲ་ཡོད་རེད། ང་ཚོའི་སློབ་སྦྱོང་ཏོག་ཙམ་བྱས་ཚར་བའི་སྐད་ཆ་རེད་དེ་གསལ་པོ་ཞེ་པོ་དེ་འདྲ་གསུང་གི་རེད། བྱས་ཙང་ད་དེ་སྐྱབས་མགོན་རིན་པོ་ཆེའི་གནང་སྟངས་དེ་ལ་ཡག་ག་མཐོང་གི་འདུག་ང་རང་གིས། ག་རེ་རེད་ཟེར་ན། ཨ་ནི་སྤྱི་བཏང་ད་ཡིན་མིན་ཕ་གི་གྲོང་གསེབ་དང་འདྲ་གི་མ་རེད། གྲོང་གསེབ་དེ་ཚོ་ལ་ཆོས་ཡིན་མ་ཡིན་སྐད་ཆ་ཙམ་མ་ཡིན་པར་སློབ་སྦྱོང་ལེན་ཡས་ཀྱི་གོམས་གཤིས་དེ་ཁྱོན་ནས་ཡོད་མ་རེད། གྲོང་གསེབ་ཡིན་ན་སློབ་གྲྭ་འགྲོ་མ་མྱོང་མཁན་དེ་འདྲ་ཡིན་ན་དེ་ཚོ་དེ་དང་འདྲ་གི་མ་རེད། དེང་སང་མི་དེ་ཚོ་ཕ་གི་དངོས་ཡོད་གནས་ཚུལ་ཞིབ་འཇུག་བྱེད་ཡས་འདྲ་པོ་སློབ་སྦྱོང་ལེན་ཡས་འདྲ་པོ་དེ་འདྲ་གི་རིགས་ལམ་ཅིག་ཆགས་བསྡད་དུས་དེ་གི་ཐད་ནས་མི་འདྲ་བ་ཅིག་ཡོད་རེད། དེའི་སྒང་ལ་ད་གིན་ལབ་པ་ནང་བཞིན་ཅིག་རེད་དེ་ཐོས་ཡོང་དུས་བག་ཆགས་རེ་རེ་བཞག་ཡོང་གི་རེད། ཨ་ནི་དེའི་ནང་ལོགས་ལ་མི་རིགས་ཁ་ཤས་སྐྱེ་བ་སྔ་མ་ནས་བག་ཆགས་དེ་བཞག་ཚར་མཁན་དེ་འདྲ་ཡོད་རེད། དེ་ཚོ་གི་གང་ལ་གང་འཚམ་གོ་ཚོད་འགྲོ་གི་རེད། བག་ཆགས་མེད་མཁན་ཡིན་ན་བག་ཆགས་གསར་དུ་བཞག་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་དེ་མ་འགྲོ་བ་ལ་ཐར་པ་དང་སངས་རྒྱས་གོ་འཕང་ཐོབ་ས་ཡོད་མ་རེད་པ། ཕྱོགས་གཅིག་ནས་རང་ལས་གཞན་གཅེས་པར་འཛིན་ཟེར་ཡ་དང་སྟོང་ཉིད་སྐོར་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་ཕན་ཐོགས་ཞེ་པོ་ཡོད་བསྡད་པ་ཅིག་དེ་ཡང་རྨོངས་ཞེན་གྱི་སྐད་ཆ་མ་ཡིན་པ་ཅིག་བསམ་བློ་ག་ཚོད་དེ་ལ་རྒྱུ་མཚན་བསམ་བློ་བཏང་པ་ཡིན་ན་བསམ་བློ་བཏང་ཡ་ཡོད་བསྡད་མཁན། ད་དེ་འདྲའི་གནས་ཚུལ་དངོས་གནས་ཡིན་པ་ཅིག་ལ་དངོས་གནས་ཡིན་པ་ཧ་གོ་ན། སོ་སོའི་གི་ཧ་གོ་གི་གོ་གི་ལ། ཨ་ནི་སོ་སོའི་གི་དགའ་པོ་བྱེད་ས་ཅིག་ཡོད་ན་མ་ཤེས་ནས་ག་འདྲས་བསྡད་པ། དེ་མ་ཐུབ་ཡ་ཆོག་ཆགས་གོ། ད་ཁ་སང་ཁེ་ཉིན་སྐད་ཆ་བྱུང་སོང་། བུ་མོ་འདི་ཚོས་གི་ཨ་མ་ཁ་ལག་འཕྲོད་རྒྱུ་དེ་ཟ་རོགས་མ་བྱེད། མ་འཕྲོད་རྒྱུ་དེ་ཟ་དུས་གཤེ་གཤེ་བཏང་གི་ཡོད་རེད། ད་གཤེ་གཤེ་བཏང་དགོས་ན་བཏང་བྱས་ཨུ་ཚུགས་བྱས་ཏེ་སེ་མ་རྒྱབ་རང་རྒྱབ་རེད་ད། གཅིག་བྱས་ན་ནོར་འཁྲུལ་བྱ་རོགས་བྱེད་ཀྱི་ཡིན་གྱི་རེད་ཐབས་ཤེས་དེ། གཅིག་བྱས་ན་མ་བྱེད་རང་བྱེད་འདྲ་བོ་རེད། དྲི་བ་གཉིས་པ་དེ་རྒན་ཁ་སང་དེ། གཟུགས་པོ་དང་སེམས་ལས་ལོགས་སུ་བདག་ཡོད་མ་རེད། སྐད་ཆ་དེ་གསུངས་པའི་སྐབས་སུ་གོ་རིམ་དེ་འདྲ་རེད་པས། བདག་ག་བ་ཡོད་རེད། འདི་ཡོད་རེད། འདི་ལ་སེམས་དང་གཟུགས་པོ་མ་གཏོགས་ཡོད་མ་རེད། ཨ་ནི་དེ་ཡོད་དུས་སེམས་དང་གཟུགས་པོ་ཕུད་ཚར་ནས་དེ་ག་རེ་ལྷག་ཡ་ཡོད་རེད། དེ་བསམ་བློ་བཏང་བའི་ཆེད་དུ་གཞི་ནས་གཟུགས་པོ་ཨ་ནི་ཡང་མིན་ན་དུམ་བུ་ལྔ་ཡང་མིན་ན་མགོ་ནས་རྐང་མཐིལ་བར་དུ་གསལ་པོ་ཞིབ་ཚགས་པོ་བྱས་ནས་ཤེས་སོང་ཙམ་པོ། དེ་དུས་སྐད་ཆ་དེ་བཤད་པའི་སྐབས་སུ་ལྕགས་དེ་ང་རེད་པས་སེམས་དེ་ང་རེད་པས་སྐད་ཆ་དེ་མ་རེད། དེ་ལ་ག་རེ་ཡོད་པ་དེ་ཞིབ་ཚགས་པོ་དབྱེ་བ་བྱས་ནས་ཕུད། ཨ་ནི་དེ་ནས་དེའི་ལྷག་མ་ག་རེ་ཡོད་རེད། སྐད་ཆ་དེ་གཙོ་བོ་དེ་རེད། དེ་ཁ་སང་ཁ་པར་རེད་རེད། དྲི་བ་དེ་རེད། བྱས་ཙང་ངས་དེ་ཐབས་ཤེས་ཤིག་བྱེད་དགོས། ངས་ལ་ངས་བསྒྱུར་ན། དེ་ད་གང་བྱས་དེ་ག་ཟེར་དགོས་རེད། མགོ་ང་ཡིན་མ་ཡིན་སྐྲ་ང་ཡིན་མ་ཡིན་དེ་ད་ལྟ་སྐབས་དེར་ཞིབ་འཇུག་བྱེད་ཀྱི་མེད། ངས་ལ། ང་ལབ་དུས་ཙ་ནས་གཞན་དག་འདི་གི་དེ་དང་མི་འདྲ་བ་ཅིག་ཤར་གི་ཡོད། མི་འདྲ་བ་ག་རེ་ཤར་གྱི་འདུག་མི་འདྲ་བའི་ཚོར་སྣང་ཅིག་འདུག་མི་འདུག་མི་འདྲ་བ་ག་རེ་ཤར་གྱི་འདུག་དེ་ལབ་དུས་ཙ་ནས་ཡང་དེ་ མི་འདྲ་བ་ལ་ཡི་ཚིག་དེ་འཁྲུག་ཡ་ཉེན་ཁ་ཡོད་རེད། ང་དྲག་པ་རེད། ཁོ་མི་སྐྱ་རེད། སྐད་ཆ་འདི་ད་ལྟ་ཇུས་གཏོགས་བྱེད་དགོས་མ་རེད། ནམ་ཞག་རྒྱུན་དུ་ནས་དེ་འདྲའི་གི་ཁྱད་པར་མ་ཕྱེ་བའི་སྐབས་ལ་ང་ཁོ་རང་ངོ་བོ་ཁོ་རང་ང་ལ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྩ་ཆེན་པོ་ཅིག་གལ་ཆེན་པོ་ཅིག་གཞན་དག་ལས་ཀྱང་གལ་ཆེ་བ། སུ་དང་བསྡུར་བ་ཡིན་ནའི་དེ་ལས་གལ་ཆེ་བ་ཅིག་ཉེ་པོ་ཅིག་དེ་འདྲ་ཅིག་ཆགས་ཀྱི་འདུག་ང་ཟེར་ཡས་ཅིག་གཞན་ལབ་དུས་ཨ་ནི་དེ་ལས་ཏོག་ཙམ་གལ་ཆུང་བ་ཐག་རིང་ང་དེ་འདྲའི་བསམ་བློ་ཞིག་འདུག་བ། བྱས་ཙང་ང་འདི་གལ་ཆེན་པོ་ཡིན་ཙང་ཨ་ནི་ངེད་ཀྱི་གཟུགས་པོ་ལབ་དུས་ཨ་ནི་གལ་ཆེ་རུ་འགྲོ། ངའི་སྤུན་ཀྱག་ལབ་དུས་གལ་ཆེ་རུ་འགྲོ། ཨ་ནི་གཞན་འདི་གལ་ཆེན་པོ་ཞེ་དྲག་མ་ཟེར་ཡིན་ཙང་ཁོའི་གཟུགས་པོ་གཞན་གྱི་གཟུགས་པོ་ལབ་ནའི་ཞེ་དྲག་གལ་ཆེན་པོ་ཡོད། གཞན་གྱི་སྤུན་ཀྱག་རེད་ལབ་ནའི་ཞེ་དྲག་གལ་ཆེན་པོ་ཡོད་མ་རེད། ད་འདི་བློ་ཡི་འཆར་ཚུལ་རེད། བློ་ཡི་འཆར་ཚུལ། བྱས་ཙང་ད་ངེད་ཀྱི་སེམས་ཡིན་ན་སོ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 ་ལ་མཛུབ་གུ་བཙུགས་ན་འགྲིག་གི་རེད་བ། ངེད་ཀྱི་སེམས་ཀྱི་འཆར་ཚུལ་ག་རེ་ཟེར་ན། ང་ཟེར་ནས་དེ་ལ་གལ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་གཞན་ལབ་ན་དེ་ལས་ཏོག་ཙམ་གལ་ཆུང་རུ་འགྲོ་བསྡད་མཁན་ཅིག་ཚོར་སྣང་དེ་འདུག་བ། ད་ཚོར་སྣང་འདི་ཡོད་དུས་དེ་འདྲའི་གི་སེམས་ཀྱི་འཆར་ཚུལ་ཙམ་ལ་ཆ་མ་བཞག་པ་བྱས་ནས་ད་དངོས་ཡོད་གནས་ཚུལ་ལ་ཨ་ནི་དེ་འདྲའི་གི་གལ་ཆེན་པོ་འདི་ད་ག་འདྲ་ཞིག་འདུག་བལྟ་དགོས་རེད་བ། ལྟ་དུས་ཙ་ནས་ཨ་ནི་ག་རེ་ག་རེ་འདུག་ང་ཟེར་ནས་འཆར་ས་དེ་ལ་ཨ་ནི་ང་ཟེར་ནས་མཛུབ་གུ་བཙུགས་ཀྱི་འདུག་བ། མཛུབ་གུ་བཙུགས་ས་དེ་ལ་ཨ་ནི་ག་རེ་ག་རེ་འདུག་སྔོན་ལ་ཅིག་ཤེས་པ་བྱས་ན་མ་གཏོགས་དེ་མ་ཤེས་ན་དེ་གལ་ཆེ་ཆུང་བསམ་བློ་བཏང་ཡས་ཁོ་རང་རག་གི་མ་རེད་བ། ད་གཞི་ནས་ངོས་འཛིན་བྱེད་དགོས། ད་སྤྱི་གཙུག་ནས་བྱས་ནས་ང་ཟེར་ནས་འཆར་ས་དེ་ལ། ཕ་གི་ལ་བྱས་བྱས་ན་ང་འཆར་ས་དེ་མ་རེད་བ། དེ་ལ་ཇུས་གཏོགས་བྱེད་ཀྱི་མ་རེད། ང་ཟེར་ནས་འཆར་ས་དེ་ལ་ཨ་ནི་ག་རེ་ག་རེ་འདུག་དངོས་ཡོད་གནས་ཚུལ་མཛུབ་གུ་བཙུགས་འགྲོ་ན་ག་རེ་ག་རེ་འདུག་ཞིབ་འཇུག་བྱེད་ཡོང་དུས་ད་མགོ་ནས་སྐྲ་ནས་མར་བྱས་ནས་ཆ་ཚང་ཅིག་ཞིབ་འཇུག་བྱེད་ཡོང་གི་རེད། གང་ཡོད་པ་དེ། བྱས་ཙང་ཅི་ཡང་མ་ལས་པ་བྱེད་དགོས་རེད། ད་ཕྲ་རགས་ད་རིམ་པ་མང་པོ་ཡོང་གི་རེད་བ། ང་ཟེར་མཛུབ་གུ་བཙུགས་ས་ལ་གང་ཡོད་པ་དེ་ཆ་ཚང་ངོས་འཛིན་བྱེད་དགོས་རེད། ལས་བཅུག་རྒྱུ་ཡོད་མ་རེད། ལས་ན་ཡང་ཅིག་ལྷག་བསྡད་ཀྱི་རེད། སེམས་ཚོར་བྱེད། ད་འདི་བཅོམ་ལྡན་འདས་ཀྱིས་གསུངས་ཡོང་དུས་ངོ་སྤྲོད་གནང་ཡོང་དུས་ག་འདྲ་རེད་ཟེར་ན། སྤྱི་གཙུག་ནས་བྱས་ད་ཁམས་དྲུག་གི་སྐད་ཆ་བཤད་པ་ཡིན་ན། ཨ་ནི་དེའི་སྐྲ། ཨ་ནི་དེའི་བར་ལ་ཨ་ནི་པགས་པ། དེའི་བར་ལ་ཨ་ནི་ཕ་གིའི་རུས་ཁོག་ཨ་ནི་དེ་ནས་མར་དེ་འདྲའི་གི་རུས་ཁོག་དང་ཤ་དང་དེ་གས་དེ་ས་ཡི་ཁམས་རེད། ཁྲག་དང་ཆུ་སེར་དང་མིག་ཆུ་དང་སྣབས་རྟུག་དང་ད་མཆིལ་མ་དང་དེ་གཅིན་པ་དང་དེ་གས་དེ་ཆུའི་ཁམས་རེད། གཟུགས་པོའི་ནང་གི་ད་དྲོད་ཀྱི་ཆ་དེ་མེའི་ཁམས་རེད། ད་གཞན་དག་ག་རེ་འདུག་དབུགས་དེ་འདུག་དབུགས་དང་རླུང་ནང་དེ་གས་དེ་རླུང་གི་ཁམས་རེད། རྩ་ནང་ལོགས་ལ་དབུགས་འགྲོ་གི་ཡོད་རེད་བ། དེ་ཚོ་རླུང་གི་ཁམས་རེད། མེ་རླུང་། ཨ་ནི་ནང་ལོགས་ལ་སྟོང་ཆ་ཅིག་ཡོད་རེད། སྟོང་ཆ་དེ་འདྲས། སྟོང་ཆ་དེ་གས་དེ་ནམ་མཁའི་ཁམས་རེད། ཨ་ནི་བསམ་བློ་བཏང་མ་འོངས་པ་བསམ་བློ་བཏང་དེ་བདེ་སྡུག་མྱོང་དེ་དེ་རྣམ་པར་ཤེས་པའི་ཁམས་རེད། ད་གཞན་དག་ག་རེ་འདུག་དེ་རེད་སོང་། བྱས་ཙང་དེ་བྱེད་དུས་ཙ་ནས་ངོས་འཛིན་བྱས་འདུག་བ། དེ་སྣ་ཁུང་རེད་ཟེར་ངོས་འཛིན་བྱས་འདུག་བ། དེ་ཨམ་ཅོག་རེད་ཟེར་ངོས་འཛིན་བྱས་འདུག་བ། དེ་ནང་བཞིན་སྤྱི་གཙུག་ནས་དཀའ་ལས་ཕྲ་རགས་ལ་མ་ལྟོས་པའི་རེ་རེ་ནས་མཛུབ་གུ་བཙུགས་ནས་འདི་འདི་རེད་འདི་འདི་རེད་ངོས་འཛིན་བྱས་འདུག་བ། ད་དེ་ནང་བཞིན་གཅིག་གིས་འདི་བདག་རེད་ཟེར་ཨ་ནི་ངོས་འཛིན་ག་པར་བྱེད་ཀྱི་འདུག་བྱེད་ས་རག་གི་མི་འདུག་བ། བྱས་ཙང་དེ་བཅོམ་ལྡན་འདས་ཀྱིས་འདི་བདག་ཡོད་མ་རེད་དེ་འདྲ་གསུངས་ཡོད་མ་རེད། ད་སྐབས་གཅིག་ལ། སྐབས་གཞན་དག་ལ་ད་གསུངས་ཡོད་རེད་བ། ད་ལྟ་ཁམས་དྲུག་བསྟན་པའི་མདོ་ཡི་སྐབས་ལ་དེ་འདྲ་བསྟན་ཡོད་མ་རེད། ཡིན་ནའི་གཞན་དག་ཚང་མ་ལོ་ལ་འདི་སྐྲ་རེད། འདི་ནི་སའི་ཁམས་རེད། འདི་ཆུའི་ཁམས་རེད། ངོས་འཛིན་བྱས་པའི་རྗེས་ལ་ཨ་ནི་འདི་ང་རེད་ལབ་ས་ཅིག་མ་རག་རེད་བ། གཞན་དག་ཅིག་སྣ་ཁུང་དེ་ཚོ་ལ་ཡིན་ན་སྣ་ཁུང་ཡོད་རེད། ག་རེ་ཟེར་ན་འདི་སྣ་ཁུང་རེད་ཟེར་མཛུབ་གུ་བཙུགས་ཡས་འདུག་བ། བྱས་ཙང་དེ་གས་དེ་ཕར་ངོས་འཛིན་ཆ་ཚང་བྱས་ཡོད་རེད། ཡིན་ནའི་འདི་བདག་རེད་ངོས་འཛིན་བྱས་ཡོད་མ་རེད་བ། དེ་གས་ཨ་ནི་དེ་ལས་ལོགས་སུ་ང་ཟེར་ཡས་ཅིག་མི་འདུག་ཟེར་ནས་རྟོགས་འགྲོ་རེད། ད་གདུལ་བྱ་དེ་ཚོ་ཡིས། ཕ་གི་དེ་དེ་ལ་ལབ་དགོས་རེད་བ། བདག་ཕ་གི་ཡོད་མེད་དེ་འདྲ་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་བ། ང་ཟེར་མཛུབ་གུ་བཙུགས་ས་དེ་ལ་མཛུབ་གུ་བཙུགས་ཡོང་དུས་ཙ་ནས་ཨ་ནི་དེ་སའི་ཁམས་རེད། དེ་གི་དེ་ཆུའི་ཁམས་རེད། དེའི་ཁམས་རེད། དེའི་རླུང་ནམ་མཁའི་ཁམས་རེད་ཟེར་དུས་ཨ་ནི་གཞན་དག་གས་ལྷག་མི་འདུག་བྱས་ཙང་ད་དེ་བདག་རེད་ཟེར་ཅིག་སྐད་ཆ་དེ་མི་འདུག་བྱས་ཙང་ཨ་ནི་དེ་ལས་ལོགས་སུ་ང་ཟེར་ཅིག་ཡོད་མ་རེད། ཁམས་དྲུག་དེ་མ་གཏོགས་གཞན་དག་མི་འདུག་ཟེར་ཅིག་འོ་དེ་འདྲ་ཅིག་རྟོགས་འགྲོ། དེ་ན་ག་རེ་བྱས་ནས་ཁོང་ཚོ་གིས་ཁམས་དྲུག་མ་གཏོགས་བདག་ཡོད་མ་རེད་དེ་རྟོགས། ཁོང་ཚོ་གིས་ཁམས་དྲུག་ཁམས་དྲུག་ཕུད་ཚར་ནས་ང་ཡང་ཡོད་མ་རེད། དེ་ཡིན་དུས་ང་ཡོད་མ་རེད། ག་རེ་བྱས་ནས་ཁོང་ཚོ་དེ་ལ་མ་རྟོགས། ང་ཡོད་མེད་སྐད་ཆ་ཇུས་གཏོགས་བྱེད་ཀྱི་མེད་པ་ད་ལྟ། ག་རེ་བྱས་ནས་ཁམས་དྲུག་རེ་རེ་ངོས་འཛིན་བྱས་ཚར་ནས། ཨ་ནི། བདག་མཛུབ་གུ་བཙུགས་ས་མ་རག་རོ། མ་རག་རོ། མ་རག་ནས་ག་རེ་བྱས་ནས་ཕུང་པོ་ལས་ལོགས་སུ་བདག་ཡོད་མ་རེད་དེ་རྟོགས་རེད། མ་རེད། ད་ག་རེ་འདུག་ཨ་ནི་གཞན་དག་དེ་གས་དེ་ངོས་འཛིན་བྱས་ཚར་བའི་ཤུལ་ལ་ཨ་ནི་གཞན་དག་ག་རེ་འདུག་ མི་འདུག་ ཨ་དེ་རེད། ང་ཟེར་དེ་ང་ཟེར་དུས་བློ་ལ་མི་འདྲ་བ་འཆར་གི་མི་འདུག་ང་འཆར་སྟངས་དང་སྣ་ཁུང་འཆར་སྟངས་གཅིག་པ་རེད་དེ། རེད་མི་འདུག་ཨ། ང་འཆར་སྟངས་དང་ནི་ཨམ་ཅོག་འཆར་སྟངས་གཅིག་པ་རེད་དེ། རེད་མི་འདུག་ང་ཟེར་ནས་འཆར་སྟངས་ལོགས་ཀ་ཞིག་འདུག་ཨ། འདི་སྐད་ཆ་བཤད་དགོས་ར། དེ་འདྲའི་འཆར་བསྡད་ཡས་འདི། དམིགས་བསལ་ཅིག་འཆར་བསྡད་ཡས་འདི། ཨ་ནི་ཕ་གི་གཞན་དག་འདི་ཚོ་ཡིན་ན་དམིགས་བསལ་གྱི་སྣ་ཁུང་འཆར་བ་ནང་བཞིན་སྣ་ཁུང་མཛུབ་གུ་བཙུགས་ཡས་འདུག་དམིགས་བསལ་གྱི་མིག་འཆར་གྱི་ཡོད་རེད། སྣ་ཁུང་ལས་ལོགས་སུ་མིག་ཟེར་ལོགས་ཀ་འཆར་གྱི་ཡོད་རེད། མིག་མཛུབ་གུ་བཙུགས་ཡས་འདུག་དེ་ནང་བཞིན་ཅིག་དམིགས་བསལ་གྱི་ང་ཟེར་ནས་འཆར་བསྡད་ཡས་འདི། དེ་གི་དེ་མ་འདུག་སེལ་ཚར་དུས་གཞན་དག་གང་ཡང་ལྷག་མ་སོང་། རྒན་ལགས་ཀྱིས་འགྲེལ་བཤད་གནང་བའི་སྐབས་སུ་ཁོང་ཚོ་གལ་སྲིད་དོགས་པ་ཡོད་ན་ཁ་ཐུག་རེད། དེ་ལྟར་རེད། དཔེ་ཁ་སང་ནས་མ་གཞི་དཔེ་སྦྱར་རེ་སྦྱར་ཚར་རེད། ཁང་པ་འདིའི་ནང་ལ་ཨིན་ཇི་ཅིག་འདུག་ལབ་ན། དེ་འདྲ་དྲན་པ་ཡིན་ན་ཨིན་ཇི་ཅིག་ཡོད་ས་རེད་དྲན་པ་ཡིན་ན་ཨིན་ཇི་ཅིག་འདུག་ལབ་པ་ཡིན་ན། ད་ངོས་འཛིན་བྱས་རེད། ག་རེ་ཟེར་དགོས་རེད། ཨ་ནི་སྒོ་ནས་མ་ད་ལས་བཅུག་རྒྱུ་མ་མི་གཅིག་ལས་ནས་ད་འདྲའི་དོགས་པ་དེ་ཆེ་གི་མ་རེད། ཨ་ནི་རྒན་ནི་བོད་པ་རེད། ཨ་ནི་བོད་པ་རེད། རྒྱ་མི་རེད། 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 དེ་རྒྱ་མི་རེད་ལབ་ཚར་དུས། མི་གཅིག་མ་རེད་པ་ཚང་མ་མཛུབ་གུ་བཙུགས་ཚར་དུས། ད་ཨིན་ཇི་མེད་པ། མི་དེ་གའི་དེ་ལས་ལོགས་སུ་ཨིན་ཇི་མེད་པ་ཐག་ཆོད་འགྲོ་གི་འདུག་ད་ཡིན་ནའི་མི་དེ་གའི་དེ་ནང་ལོགས་ནས་མི་གཅིག་གི་མིང་ལ་ཨིན་ཇི་བཏགས་པ་ཡོང་ཆོག་གི་རེད། མ་གཏོགས་ཨིན་ཇི་དངོས་གནས་ཅིག་མེད་པ་ཐག་ཆོད་འགྲོ་གི་འདུག་འོ་དེ་ནང་བཞིན་ཅིག་གི་ཕ་གི་ང་ཟེར་ནས་འཆར་ས་དེ་ལ། ད་ཁང་པའི་གི་ཚབ་དེ་དེ་གའི་དེ་རེད་བ་ད། ཁྲི་དེ་གང་གི་ད་གཟུགས་པོ་དང་སེམས་ཀྱི་ཁྱབ་ས་དེ་ལ། འོ་ད་དེ་ང་ཟེར་ནས་འཆར་ས་ད་དེ་སྐྲ་རེད། དེ་སྣ་ཁུང་རེད། དེ་ནས་རེ་རེ་ནས་ངོས་འཛིན་བྱས་ཚར་བའི་རྗེས་ལ། དེ་ཕ་གི་ལུང་དྲང་རྒྱུ་སྐད་ཆ་མ་རེད་བ། སོ་སོ་ངོས་འཛིན་བྱེད་ཐུབ་ཀྱི་འདུག་ངོས་འཛིན་ཆ་ཚང་བྱས་ཚར་བའི་གཞུག་དེ་ལ། ཨ་ནི་གཞན་དག་གང་ཡང་དེ་གའི་དེ་ཕར་ཕུད་ནས་གཞན་དག་གང་ཡང་མི་འདུག་བྱེད་དུས་ང་ཟེར་ཡས་དེ་ད་དེ་གའི་དེ་ལ་མིང་བཏགས་བཞག་ན་གནས་ཚུལ་ཁག་ཁག་རེད་བ། མ་གཏོགས་མཛུབ་གུ་བཙུགས་ས་ཅིག་དེ་ལས་ལོགས་སུ་ང་དེ་རེད་ཟེར་ཡས་དམིགས་བསལ་ཅིག་མེད་པ་དེ་ཐག་ཆོད་འགྲོ་གི་འདུག་ཡང་ཁང་པ་དེ་གའི་མིང་། ཁང་པ་དེ་ནང་ལོགས་ཀྱི་མིང་དང་ང་ཚོ་གཟུགས་པོ་སེམས། ཁམས་དེ་གའི་དེ་གཅིག་པ་རེད་བ། ད་ག་ཅི་ང་འཆར་ས་དེ། ད་དེ་འདྲ་བྱས་ནས་གང་བྱས། ཨ་ནི་སྔོན་ལ་ད་ཕུང་པོ་ལས་ཁམས་དྲུག་ལས་ལོགས་སུ། ཁམས་དྲུག་མ་གཏོགས། ང་ཟེར་མཛུབ་གུ་བཙུགས་ས་དེ་ལ་ཁམས་དྲུག་པོ་འདི་མ་གཏོགས་གཞན་དག་གང་ཡང་མི་འདུག་ཟེར་ཡས་དེ་བར་དུ་ཐག་ཆོད་དགོས་པ་རེད་ད། ད་འདི་བྱང་ཆུབ་སེམས་བཤད་པའི་ཁ་ཐུག་ལ་ངས་འདི་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། འདི་ཐག་ཆོད་པའི་རྗེས་ལ་ཨ་ནི་གཞི་ནས་ཨ་ནི་ས་ཡི་ཁམས་འདི་དང་ད་དེ་ལ་ང་ཟེར་མཛུབ་གུ་བཙུགས་ས་ཅིག་རག་མ་སོང་དམིགས་བསལ་གྱི། ད་མཛུབ་གུ་བཙུགས་ས་ཡོད་པ་འདི་ས་ཡི་ཁམས་དང་ཆུ་ཡི་ཁམས་དང་དེ་གའི་དེ་རེད་བ། ད་གཞི་ནས་ས་ཡི་ཁམས་འདི་དང་ཨ་ནི་ས་ཡི་ཁམས་འདི་གཉིས། གལ་ཆེ་ཆུང་དུ་རྩ་ཆེ་ཆུང་དུ། ཨ་ནི་ཉམས་ཞིབ་བྱེད་ཐུབ་དང་ཞིབ་ཚགས་པོའི་ཐོག་ནས། ཆུའི་ཁམས་འདི་གཉིས་ལ་གལ་ཆེ་ཆུང་དུ། ད་མདོར་བསྡུས་ན་འདི་ནས་ཁྲག་ཅིག་བཏོན། འདི་ནས་ཁྲག་ཅིག་བཏོན། ཁྲག་འདི་གཉིས་འདི་ལ་གལ་ཆེ་ཆུང་བརྩི་ཡས་དུས་ཁྲག་ཁོ་རང་གི་ཐོག་ནས་ལབ་དགོས་རེད་བ། ཁ་སང་ལབ་ཡིན་པ་ཀམ་པ་ནི་གཅིག་གིས་བཏོན་པའི་ཆུ་ཚོད་གཉིས་འདི་ལ་ཆུ་ཚོད་ཁོ་རང་གི་ཐོག་ནས་གལ་ཆེ་ཆུང་མི་འདུག་བ། དེ་ནང་བཞིན་ནི་སའི་ཁམས་གཉིས་འདི་ལ་གལ་ཆེ་ཆུང་ཡོད་མ་རེད། རྩ་ཆེ་ཆུང་ཡོད་མ་རེད། ཆུའི་ཁམས་གཉིས་འདི་ལ་ཡོད་མ་རེད། མེའི་ཁམས་གཉིས་ལ་ཡོད་མ་རེད། རླུང་གི་ཁམས་གཉིས་ལ་ཡོད་མ་རེད། ད་འདི་ད་དཔེར་ན། སྣ་ཁུང་གཉིས་འདི་ལ་ཡོད་མ་རེད། རགས་པ་བྱས་ན་སྣ་ཁུང་འདི་གཉིས་འདི་ལ་གལ་ཆེ་ཆུང་ཡོད་མ་རེད། ད་འདི་ཡས་འདི་ཡོད་རེད་བསམ་བྱས་ན་འདི་ལས་ཕྲ་རུ་ཕྱིན་ནས་སྣ་གི་རྡུལ་ཕྲན་སྒང་ལ་ཕྱིན། རྡུལ་ཕྲན་འདི་གཉིས་འདི་རྡུལ་ཕྲན་གཅིག་པ་གཅིག་རྐྱང་རེད། ངོ་བོ་རེད། ཆེ་ཆུང་རེད། རྩ་ཆེ་ཆུང་རེད། གཅིག་པ་གཅིག་རྐྱང་རེད། ད་རྡུལ་ཕྲན་སྒང་ལ་སླེབས་ཡོང་དུས་ཙ་ནས་འདི་ནང་བཞིན་དེ་ལ་ཡོད་པའི་འདོད་ཆགས་འདི་དང་དེ་ལ་ཡོད་པའི་འདོད་ཆགས་འདི་གཅིག་པ་རེད། འོ་དེ་འདྲའི་རྩིས་འགྲོ་དུས་ཙ་ནས་ཨ་ནི་མི་འདྲ་བ་ཅིག་རག་གི་ཡོད་མ་རེད་བ། དེ་ལ་དུས་དེ་ཡོད་དེ་ངེས་འདི་ད་གིན་ཚོར་སྣང་ལ་ཡང་དེ་ཡོད་དེ་ངེས་འདི་ཏོག་ཙམ་ཐག་རིང་བ། དེ་ཡོད་དེ་ངེས་འདི་ཏོག་ཙམ་ཉེ་བའི་ཚོར་སྣང་དེ་དངོས་ཡོད་གནས་ཚུལ་དང་མཐུན་གྱི་མི་འདུག་དངོས་ཡོད་གནས་ཚུལ་ལ་དེ་ལ་ཡོད་དེ་ངེས་འདི་དང་དེ་ལ་ཡོད་དེ་ངེས་འདི་ལ་མི་འདྲ་བ་ཁྱོན་ནས་མི་འདུག་ཟེར་ཡས་ཀྱི་དེའི་སེམས་དེ་སླེབས་ཡས་ཀྱི་དོན་དག་ལ་ཨ་ནི་དེ་བྱང་ཆུབ་སེམས་ཁ་ཐུག་ལ་བཤད་ཀྱི་ཡོད། ཡང་དེ་ཡག་པོ་ཅིག་འཆར་ན། ཁམས་དྲུག་དེ་སོ་སོའི་རང་གི་ངོས་འཛིན་ཡག་པོ་བྱས། ལུང་དྲང་རྒྱུ་དང་དེ་འདྲ་སྐད་ཆ་མ་ཡིན། སོ་སོའི་ལྟ་ཡ་ཡོད་རེད། སོ་སོའི་ཡག་པོ་ཅིག་འཆར། ཨ་ནི་གཞི་ནས་དེ་གཉིས་དེ་མི་འདྲ་བ་མི་འདུག་ཟེར་ལབ་དུས། ཨ་ནི་ང་ཟེར་ཡས་དེ་དང་གཞན་ཟེར་ཡས་གཉིས་དེ་བློའི་འཆར་ཚུལ་རེད་མ་གཏོགས། འདི་ང་རེད། འདི་གཞན་རེད་ཟེར་ཡས་དེ་བློའི་འཆར་ཚུལ་ལ་སྐད་ཆ་བཤད་པ་མ་གཏོགས། མཛུབ་གུ་བཙུགས་པ་འགྲོ་ན་མི་འདྲ་བ་མི་འདུག་གཅིག་པ་རེད་ཤག་གལ་ཆེ་ཆུང་མི་འདུག་རྩ་ཆེ་ཆུང་མི་འདུག་ཟེར་ནས་ཐག་ཆོད་པ་ཞིག་སླེབས་དགོས། ཨ་ནི་གཞི་ནས་ཨ་ནི་དེ་ཐག་ཆོད་པའི་རྗེས་ལ་ཨ་ནི་ད་དེ་ཡིན་ན་ཨ་ནི་ཕ་གི་ལ་ཡོད་དེ་ངེས་དེ། ཨ་ནི་ཕ་གི་ལ་ཡོད་དེ་ངེས་དེ་འདི་དང་གཅིག་པ་རེད། གལ་ཆེ་ཆུང་གཅིག་པ་རེད། རྩ་ཆེ་ཆུང་གཅིག་པ་རེད། དེ་ཡས་འདི་དང་གལ་ཆེ་ཆུང་གཅིག་པ་རེད། རྩ་ཆེ་ཆུང་གཅིག་པ་རེད། ཨ་ནི་དེ་ནས་མར་འགྲོ་ནས་ཨ་ནི་གཞི་ནས་ཨ་ནི་འདི་ལ་ཇི་དེ་འདྲ་ཡིན་ན་གལ་ཆེ་ཆུང་རྩ་ཆེ་ཆུང་གཅིག་པ་རེད་ཟེར་ཡས་དེ་ད་རིམ་པ་གཉིས་པ་སྒང་སླེབས་ཀྱི་རེད་བ། དེ་སླེབས་ཚར་བའི་རྗེས་ལ་དེ་འདྲ་ཡིན་ན་འདི་ལ་ཇི་ཙམ་གྱིས་ཨ་ནི་བརྩེ་བ་བྱེད་པ་ནང་བཞིན་ཨ་ནི་ཕར་ཕྱོགས་དེ་ལ་བྱེད་དགོས་ཀྱི་རེད་ཟེར་ནས་ཨ་ནི་འདུག་ཁྱབ་འགྲོ་གི་རེད་ད། ཡིན་ནའི་ཕུང་པོ་ལས་ལོགས་སུ་མི་འདུག་ཟེར་ཡས་དེ་ཤེས་པའི་དགོས་པ་དེ་དེ་ཙམ་རེད་པས་ཟེར་ན་དེ་ཙམ་ད་མ་རེད། ད་ལྟ་སྐབས་སུ་བབ་པ་ངས་དེ་གཞན་ཕན་གྱི་སེམས་བཟང་པོ་སྐྱེ་ཡས་ཆེད་དུ་བེད་སྤྱོད་བཏང་རེད་མ་གཏོགས་བེད་སྤྱོད་གཞན་དག་མང་པོ་ལ་བཏང་ཡས་ཡོད་རེད། ད་ཕལ་ཆེར་ཏོག་ཙམ་ངས་ཡོད་མདོག་ཁ་པོ་རེད། ད་བྱས་ཙང་དེ་བྱེད་དུས་ཙམ་ནས་ད་ངས་དེ་བཤད་དགོས་ཡས་དེ་ག་རེ་རེད་ཟེར་ན། ངས་ལ་ད་དེ་ཕ་གི་ ལབ་ད་ལབ་ཚར་རེད། ད་འདི་ཡང་གསལ་པོ་ཆགས་ཡའི་དོན་དག་ལ་སྐད་ཆ་ཅིག་བཤད་པ་ཡིན་ན། ད་ངའི་ལག་པ་འདི་གཉིས་ནང་ལོགས་ལ་ཅ་ལག་རེ་རེ་ཡོད་རེད་ད། ད་གཅིག་གལ་ཆེན་པོ་ཞེ་པོ་ཅིག་རེད། རྩ་ཆེན་པོ་ཞེ་པོ་ཅིག་རེད། གཅིག་གལ་ཆུང་ཆུང་རེད། ཐིག་ས་རེད་པས་ཁྱེད་ཚོས། དེ་ཡ་འདི་རེད། འདི་ནང་ལ་གལ་ཆེན་པོ་ཞེ་པོ་ཅིག་ཡོད། འདི་ནང་ལ་གལ་ཆེ་ཆུང་ཆེན་པོ་ཡོད་མ་རེད། དེ་འདྲ་ལབ་པ་ཡིན་ན། ད་འདི་ལ་ཡིད་ཆེས་བྱེད་མཁན་ཅིག་ཡོད་ན། ལྷག་པར་དུ་ངེད་ཀྱིས་འདི་སྤྲད་ཡ་ཅིག་ཡིན་ན། སྤྲད་ས་ཅིག་ཡིན་ན། ད་འདི་ལ་གལ་ཆེན་པོ་ཞེ་པོ་ཅིག་ཡོད། འདི་ལ་གལ་ཆེན་པོ་མེད་ལབ་ན། ཧང་སང་ཅིག་སེམས་ནང་འཆར་གྱི་རེད། འདི་གལ་ཆེན་པོ་རྩ་ཆེན་པོ་ཅིག་བློ་ལ་ཤར་གྱི་རེད། འདི་གལ་ཆུང་ཆུང་ཅིག་བློ་ལ་ཤར་གྱི་རེད། ག་ནི་འདི་དགོས་ལབ་ན་འདི་དགོས་ལབ་ཀྱི་རེད་ད། ད་དེ་འདྲའི་གི་ཚོར་སྣང་ཅིག་ཡོང་བསྡད་ཀྱི་ཡོད་རེད། བསམ་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་དངོས་གནས་རེད་མ་རེད། ད་ཞིབ་འཇུག་བྱེད་དགོས་རེད་ད། ད་དངོས་གནས་རེད་མ་རེད་གསལ་པོ་ཧ་གོ་ཡས་ལ། ཨ་ནི་སྔོན་ལ་ཕ་གི་འདི་ནང་ལོགས་ལ་ག་རེ་ཡོད་མེད་འདི་ཨ་ནི་ཤེས་པ་བྱེད་དགོས་རེད། ད་ཤེས་པ་བྱས་ན་ཡ་འདི་ནང་ན་འདི་འདུག་50་རེད་ཤག 50་རེད་ཤག 50། ད་གལ་སྲིད་འདི་ནང་100་བྱས་པ་ཡོད་ན་འདི་གལ་ཆེ་བ་རེད་ད། འདི་ནང་ལ་10་བྱས་པ་ཡིན་ན་འདི་ལ་གལ་ཆུང་བ་ཆགས་འགྲོ་རེད། ད་དེ་ལྟ་ལ་དེ་ནང་ལ། 看看多少钱？ དེ་ཡང་50་རེད་ཤག 也是50块。 ད་དེ་གཉིས་གཅིག་པ་རེད་སོང་། ཨ་ནི་དེ་སྤྲད་ནས་གཅིག་པ་རེད། དེ་སྤྲད་ནས་གཅིག་པ་རེད། 所以给你右手跟给你左手是一样的嘛，都是50。 ཨ་ནི་དེ་བརླག་ན་སེམས་ཁྲལ་ཞེ་པོ་བྱེད་དགོས་ཡ་ཅིག་དང་དེ་བརླག་ན་སེམས་ཁྲལ་མ་བྱེད་དགོས་པའི་རྒྱུ་མཚན་མི་འདུག་དེ་བདག་པོ་ཞེ་པོ་རྒྱག་དགོས་ཡ་ཅིག་དང་དེ་བདག་པོ་མ་རྒྱག་དགོས་པའི་རྒྱུ་མཚན་མི་འདུག་དེ་རེད་ན་ཁོང་ཁྲོ་ཟ་དགོས་ཡ་ཅིག་དང་དེ་རེད་ན་ཁོང་ཁྲོ་ཟ་མ་དགོས་པའི་རྒྱུ་མཚན་མི་འདུག་འོ་དེ་རེད། ད་དེ་ནང་བཞིན་གཅིག་གིས་ཨ་ནི་ང་སེམས་འདི་ལ་ཚོར་སྣང་གལ་ཆེན་པོ་ཅིག་བརྩིས་བསྡད་ཡ་ཅིག་གཞན་ཟེར་དུས་ཐག་རིང་པོ་ཅིག་བརྩིས་བསྡད་ཡ་ཅིག་འདི་ལ་ཨ་ལེ་ངས་ལ་ད་ང་སེམས་བརྩི་ས་འདི་ལ་ག་རེ་འདུག་ད། གཞན་སེམས་བརྩི་ས་འདི་ལ་ག་རེ་འདུག་ད། མཛུབ་གུ་བཙུགས་པ་འགྲོ་ན་ཡག་པོ་ཅིག་གསལ་པོ་བལྟ་ན་དེ་ལ་ཁམས་དྲུག་འདུག་དེ་ལ་ཁམས་དྲུག་འདུག་ཁམས་དྲུག་ནང་ཕན་ཚུན་ལ་ཡང་གལ་སྲིད་ཁམས་དྲུག་ནང་ཕན་ཚུན་དེ་ལ་ད་གིན་དཔེར་ན་གཅིག་འདི་100་ལོར་གཅིག་འདི་50་ལོར་ཡིན་པ་ནང་བཞིན་ཨ་ནི་ཁམས་དྲུག་ནང་ཕན་ཚུན་ལ་ཡང་གལ་ཆེ་ཆུང་དང་རྩ་ཆུང་འདུག་དེ་མི་འདུག་ན། ག་རེ་བྱས་ནས་དེ་བདག་པོ་རྒྱག་དགོས་ཡ་ཅིག་དང་སྲུང་སྐྱོབ་བྱེད་དགོས་ཡ་ཅིག་དང་དེ་སྲུང་སྐྱོབ་བྱེད་མ་དགོས་པ་ག་རེ་རེད། དེ་ཡིན་དུས་ཙང་དེ་རྒྱུ་མཚན་མི་འདུག་བྱས་ཙང་དེ་ཇི་ཙམ་གྱིས་སྲུང་སྐྱོབ་བྱེད་པ་ནང་བཞིན་དེ་ཡང་སྲུང་སྐྱོབ་བྱེད་དགོས་རེད། དེ་ལ་ག་ཚོད་ཅིག་གིས་ཕན་བཏགས་པ་ནང་བཞིན་དེ་ལ་ཕན་བཏགས་དགོས་རེད། འོ་དེ་གིས་ནི་བསམ་བློ་འདུག་སེ་སླེབས་ཡོང་གི་རེད། བྱས་ཙང་ད་དེ་ལ་ཡག་པོ་བྱེད་པའི་སྐབས་ལ་ཁོ་ལ་གཅེས་འཛིན་བྱེད་ཀྱི་འདུག་རྩ་ཆེན་པོ་བརྩི་གི་འདུག་ཁོས་ནོར་འཁྲུལ་བྱེད་པའི་སྐབས་ལ་ཁོ་རྩ་ཆེན་པོ་བརྩི་གི་འདུག་ཡ་ག་རེ་བྱས་ནས་གང་བྱས་ག་དུས་ཡིན་ནས་གནས་སྟངས་ག་འདྲ་ཅིག་ཡིན་ནས་ཏོག་ཙམ་ཏོག་ཙམ་ད་ངས་འགྲིག་མ་སོང་འགྱོད་པ་སྐྱེ་ཡ་དང་དེ་འདྲ་ཏོག་ཙམ་ཏོག་ཙམ་ཡོད་རེད་མ་གཏོགས་ཁོ་ལ་གཅེས་འཛིན་བྱེད་ཁྱོན་ནས་བློས་བཏང་གི་མི་འདུག་ཁོ་ལ་བདག་པོ་བྱེད། ཁོ་ལ་དགའ་པོ་བྱེད། ཁོ་ལ་བརྩེ་བ་བྱེད་དེ་ཁྱོན་ནས་མཚམས་བཞག་གི་མི་འདུག་དེ་ནང་བཞིན་སེམས་ཅན་དེ་གཅིག་པ་རེད། གཅིག་པ་གཅིག་རྐྱང་ཡིན་དུས་ཙང་ནས་ཁོ་གནས་སྟངས་ག་འདྲ་ཅིག་ཡིན་ན་ག་ཚོད་སྡུག་ཅག་བྱས་ནས་ཁོ་སྡུག་ཅག་བྱས་ན་སྡུག་ཅག་ལ་དཔག་པའི་ཕ་གིར་བཤད་དགོས་ཡ་དང་དེ་ཚོ་ཡོང་ཡོང་གི་རེད་དེ། ག་ཚོད་མོ་ག་ཚོད་བྱས་པ་ཡིན་ནས་ད་ཁོ་ལ་ཕ་གིར་བརྩེ་བ་བྱེད་ཡ་དང་ཁོ་ལ་ཕན་བཏགས་ཡ་དེ་མཚམས་བཞག་ཡ་མེད་པ་དེ་ད་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། བྱས་ཙང་དེ་ཨ་ལེ་ངེད་ལ་ཤེས་པ་བྱས་ཤེས་ནས་ནི་གོམས་འདྲིས་ཏོག་ཙམ་སྤྲད་པའི་རྗེས་ལ་ཨ་ནི་མི་གཞན་དག་མཐོང་ཡོང་དུས་ཏོག་ཙམ་ཐག་རིང་པོ་འདྲ་པོ་ཞིག་མཐོང་ཡོང་དུས་ལམ་སང་དེ་ཡས་ང་དང་གཅིག་པ་རེད། ང་ལབ་ས་དེ་དང་དེ་གཉིས་གཅིག་པ་རེད་ཨ་བསམ་དྲན་ཡོང་དུས་ལམ་སང་སེམས་ཐག་ཉེ་རུ་འགྲོ་ཡས་ཅིག་དེ་ཡོང་གི་ཡོད་ས་རེད་བ། ཕལ་ཆེར་དེ་དྲིས་པ་ཡིན། ད་ག་རེ་བྱེད་འོ། དྲི་བ་གཉིས་སྒང་ལ་དུས་ཚོད་རྫོགས་རོགས་བྱེད་ཀྱི་རེད། ད་གཞན་གཅེས་འཛིན་གྱི་ཕན་ཡོན་དེ་ཏོག་ཙམ་སྣོན་པ་རྒྱག་གི་ཡིན། གཞན་གཅེས་འཛིན་ཕན་ཡོན་དེ་ལ་ད་ཨ་ལས་ཤེས་པ་དང་དྲན་འགྲོ་གི་རེད། ད་ཁྱད་ཡོད་མ་རེད། ད་ལྟ་ཕུང་པོ་ལས་ལོགས་སུ་ཡོད་རེད་ཡོད་མ་རེད་ཟེར་ཏེ་ཏོག་ཙམ་བསམ་བློ་བཏང་ན། 还是不要好了，就是爱他 དེ་དུས་གཞན་གཅེས་འཛིན་གྱི་ ཕན་ཡོན་དེ་ད་ཁོ་ངེས་འགྲོ་གི་རེད། དེ་དུས་ཡང་བསྐྱར་བསམ་བློ་བཏང་ཤེས་ད་ཤེས་ཀྱི་རེད་པ། དེ་ཡང་བསྐྱར་ཞིབ་བསམ་བློ་བཏང་དགོས་ཡ་གལ་མེད། དཀའ་ལས་ཞེ་དྲག་ཡོད་མ་རེད་པ། ཟེར་ཕུང་པོ་ལས་ལོགས་སུ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་དུས་ཚོད་རག་ན་ཏོག་ཙམ་བསམ་བློ་བཏང་ཐུབ་ན། ད་གཞན་གཅེས་འཛིན་གྱི་ཕན་ཡོན་ལས་ག་རེ་ཟེར་དགོས་རེད། ཁ་སང་ནས་བཤད་བསྡད་དེ་གས་དེ། ཨ་ནི་བྱམས་སྙིང་རྗེ་གོམས་པ་ཡིན་ན་ཚེ་འདི་ལ་ག་ག་ཚོད་ཕན་ཐོགས་ཡོད། གཟུགས་པོ་ལ་སེམས་ལ་ཨ་ནི་སྤྱི་ཚོགས་ལ་ག་ག་ཚོད་ཕན་ཐོགས་ཡོད། འོ་དེ་བཤད་བསྡད་རེད་ད། དེ་ལས་ཡར་རྒྱས་འགྲོ་ན། ནང་པ་གཅིག་གི་ངོས་ནས་བཤད་པ་ཡིན་ན་ཁ་སང་ལབ་པ་ནང་བཞིན་གཅིག་གི་དམིགས་ཡུལ་ཚེ་ཕྱི་མའི་བདེ་སྐྱིད། ཚེ་ཕྱི་མ་ངན་སོང་མ་སྐྱེ། ལྷ་དང་མི་ལ་སྐྱེ། དེ་འདྲའི་གི་དམིགས་ཡུལ་ཅིག་ཡོད་དུས་དམིགས་ཡུལ་དེ་འགྲུབ་པ་ལ་ཨ་ནི་གཞན་གཅེས་འཛིན་དེ་གི་ལས་ཀ་ག་ག་ཚོད་བྱེད་ཀྱི་རེད། ཁ་སང་དེ་ཚེ་འདི་ལ་སྐྱིད་པོ་ཡོང་ཡ་ལ་གཞན་གཅེས་འཛིན་དེ་གི་ད་ལས་ཀ་ག་ཚོད་བྱེད་ཀྱི་ཡོད་པ་དེ་བཤད་རེད་པ། ད་ཚེ་ཕྱི་མ་བདེ་སྐྱིད་ཡོང་ཡ་ལ་ཨ་ནི་བྱམས་སྙིང་རྗེ་དེ་གི་ལས་ཀ་ག་ག་ཚོད་བྱེད་ཀྱི་འདུག་འོ་དེ་གང་ད་དེ་བཤད། ཡང་གཞན་གཅེས་འཛིན་ཟེར་ན། བྱམས་སྙིང་རྗེ། བྱམས་སྙིང་རྗེ། གང་ཟག་གཞན་དག་དེ་རྩ་ཆེན་པོ་བརྩི་ཡས་གལ་ཆེན་པོ་བརྩི་ཡས། དེའི་ཐོག་ལ་སྐད་ཆ་བཤད་པ་ཡིན་ན། ད་འཇིག་རྟེན་ཕྱི་མ་བདེ་སྐྱིད་ དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་བཅུག་ཡས་ནད་ན་ཚ་ཡོང་ཡས་དེ་འདྲའི་སྡུག་བསྔལ་ཡོང་བཅུག་ཡས་དེ་ཡོང་ཡས་རྒྱུ་དེ་སྡིག་པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚེ་ཕྱི་མ་ལྷ་དང་མི་དང་ད་བདེ་སྐྱིད་ཡོང་ཡས་ཀྱི་རྒྱུ་དེ་ནི་བསོད་ནམས་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ཕྱི་མ་ཨ་ནི་བདེ་སྐྱིད་ཡོང་ཡས་དོན་དག་ལ་ཨ་ནི་སྡིག་པ་སྤང་ཡས་དང་དགེ་བ་སྒྲུབ་ཡས་རྣམ་གཞག་དེ་འདུག་སེ་སླེབས་ཡོང་བ་རེད། ད་ལས་འབྲས་སྐོར་འགྲོ་ཚར་ཡིན་ན་ཨ་ནི་དེ་ཏོག་ཙམ་འགྲོ་ཚར་བ། ད་ནམ་རྒྱུན་ང་ཚོའི་ཕ་གིའི་ལས་འབྲས་ལ་ཡིད་ཆེས་ཏོག་ཙམ་བྱེད་བསྡད་མཁན་དེ་ཚོ་གིས་སྡིག་པ་བསགས་ཡོད་ན་སྡིག་པ་དག་ཡས་དོན་དག་ལ་ཨ་ནི་ཕ་གིའི་སྔགས་བགྲང་ཡས་སྡིག་པ་དག་ཡས་དོན་དག་ལ་ཕྱག་འཚལ་ཡས་དེ་འདྲ་ཐབས་ཤེས་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་། དེ་འདྲའི་གི་ད་ཕ་གིའི་བྱམས་སྙིང་རྗེ་སྒོམ་སྟངས་དེ་ཚོ་ཏོག་ཙམ་ཤེས་མཁན་ཅིག་ཡིན་ན། སྡིག་པ་བསགས་ཡོད་ན། སྡིག་པ་འདི་དག་ཡས་ཀྱི་ཐབས་ཤེས་འདི་ལ་འགྱོད་པ་ཡག་པོ་ཅིག་སྐྱེས། དེའི་རྗེས་ལ་ཨ་ནི་བྱམས་སྙིང་རྗེ་སྒོམ་དང་། སྐར་མ་15། སྐར་མ་20་སྒོམ་དང་། སྡིག་པ་དག་ཡས་ཐབས་ཡག་ཤོས་འདི་རེད། སྐྱབས་མགོན་རིན་པོ་ཆེ་གིས་ཡིན་ན། མ་ཎི་འབུམ་གཅིག་བགྲངས་པ་ལས་ཀྱང་ཨ་ནི་བྱམས་སྙིང་རྗེ་ཆུ་ཚོད་གཅིག་ཞིག་སྒོམ་ན་འདི་ལྷག་གི་རེད་ཟེར་དེ་འདྲ་གསུང་གི་འདུག་བྱམས་སྙིང་རྗེ་སྒོམ་ཡས་འདི་གིས་སྡིག་པ་དག་ཡས་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཡོད་པ་ཅིག་ཨ་ནི་མདོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདྲས་གསུངས་ཡོད་རེད་ཟེར་ན། ཐར་པ་ཆེན་པོའི་མདོ་ཟེར་ཡས་འདི་ནང་གསུངས་ཡོད་རེད། འདི་ཕལ་ཆེར་རྒྱ་ནག་སྐད་ལ་ཡོད་རེད། འདི་ག་འདྲས་གསུངས་ཡོད་རེད་ཟེར་ན། འགའ་ཞིག་འཇིག་རྟེན་ས་འདི་རུ། ལུས་དང་ངག་ཡིད་སྡིག་སྤྱད་དེ། ངན་སོང་གསུམ་དུ་ལྟུང་ངེས་དང་། བྱམས་སེམས་དེ་ཡིས་འཕྲལ་དུ་སྦྱང་། འཇིག་རྟེན་ཁམས་འདི་ལ་ཡང་ལུས་དང་ངག་དང་ཡིད་ཀྱི་སྡིག་པ་བྱས་ནས་ཨ་ནི་ངན་སོང་ལ་སྐྱེ་ཆོག་ཆོག་ཡོད་དེ་ངན་འདི། འདི་ཡིན་ན་ཡང་སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་པ་ཞིག་སྒོམ་དང་། བྱམས་པ་འདི་གིས་ཨ་ནི་འཕྲལ་དུ་མར་བྱང་འགྲོ་གི་རེད། སྡིག་པ་འདི་དག་འགྲོ་གི་རེད། ཨ་ནི་འདི་ནང་བཞིན་གཅིག་གིས་བྱང་ཆུབ་སེམས་དཔའ་འགའ་ཞིག་གིས་འཇིག་རྟེན་ངན་པར་སྐྱེས་ན་ཡང་། འཇིགས་དང་དོགས་པ་མ་སྐྱེད་ཅིག་ངན་སོང་ལྟུང་བའི་སྡིག་ཡོད་ཀྱང་། གོ་བ་སྣང་བ་ཙམ་གྱིས་སྦྱང་། ཕ་གིའི་འཇིག་རྟེན་གྱི་ཁམས་འདི་ལ་སྐྱེ་ཡོང་དུས་ཙ་ནས་ད་སྡིག་པ་བསགས་ཡས་རྐྱེན་མང་པོ་འཕྲད་ཡོང་གི་རེད། རང་དབང་མེད་པར་སྡིག་པ་མང་པོ་བསགས་འགྲོ་གི་རེད། ཡིན་ནའི་ཁྱེད་རང་ཞེད་སྣང་བྱེད་དགོས་མ་རེད། ཕ་གི་དོགས་པ་བྱེད་དགོས་མ་རེད། ཞེད་སྣང་བྱེད་དགོས་མ་རེད། ཁྱེད་རང་ཨ་ནི་བྱམས་སྙིང་རྗེ་སྒོམ་དང་། ཨ་ནི་དེ་འདྲའི་གི་དམྱལ་བ་དང་ཡི་དྭགས་དང་དུད་འགྲོ་བསྐལ་པ་མང་པོའི་བར་དུ་ལོ་དུང་ཕྱུར་མང་པོའི་བར་དུ་མྱོང་དགོས་ཡ་གི་སྡིག་པ་འདི་ཚེ་འདི་ལ་མགོ་ན་ཙམ་ཞིག་གི་ཐོག་ནས་དག་འགྲོ་གི་རེད། དེ་འདྲ་གསུངས་ཡོད། ཡང་ཕ་གི་ལོ་རྒྱུས་གཅིག་ལ་ཡང་ཕ་གི་ཨ་མ་དང་བུ་མོ་གཉིས་ཆུ་བརྒལ་ནས་འགྲོ་དུས་ཆུ་ཆེན་པོ་ཅིག་བརྒལ་ནས་ད་འགྲོ་ནས་ཆུ་བཅད་ནས་འགྲོ་དགོས་པ་རེད། ཟམ་པ་མེད་པ་བྱས་ཨ་ནི་ཆུ་ནང་ལ་བཅད་ནས་ལུང་པ་ཕར་ཕྱོགས་འགྲོ་དགོས་པའི་སྐབས་ལ་ཨ་ནི་ཆུ་ཆེ་དྲགས་ནས་ཨ་མ་བུ་མོ་གཉིས་ཆུས་ཁྱེར། ཆུས་ཁྱེར་ཏེ་ཨ་མའི་བསམ་ལ་ད་ངའི་བུ་མོ་དཔེ་བསགས་སོང་ཟེར་ནས་བུ་མོ་ལ་བརྩེ་བ་སྐྱེས། བུ་མོའི་བསམ་ལ་ད་ངའི་ཨ་མ་དཔེ་བསགས་སོང་ཟེར་ནས་ཨ་མ་ལ་བརྩེ་བ་སྐྱེས། ཤི་ཁ་ལ་མ་བརྩེ་བ་སྐྱེས་པ་དེའི་རྐྱེན་གྱིས་ཨ་ནི་ལྷ་ལ་སྐྱེས་པའི་སྐད་ཆ་ཡོད། དེའི་ད་ག་ཀྲང་ལམ་བ་ཛར་གྱི་ད་ཀྲང་ལམ་བ་ཛར་ཟེར་ན་ཧ་གོ་གི་མ་རེད། ད་ག་ཁྲོམ་དང་དེ་བ་མི་ཅི་འདྲའི་མི་འདྲའི་བཤད་བཞག་པའི་སྐད་ཆ་དེ་འདྲ་མ་རེད། མདོ་མྱང་འདས་ནང་ལ་བཀོད་ཡོད་ལོ་རྒྱུས་དེ། བྱས་ཙང་ཨ་ནི་ནམ་ཞག་རྒྱུན་དུ་ནས་བྱམས་སྙིང་རྗེའི་གོམས་འདྲིས་སྤྲད་པ་དང་གཅིག་ལྷག་པར་དུ་ཡང་སོ་སོའི་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་དེ་ནང་བཞིན་སེམས་ཅན་མང་པོ་ཡོད་རེད། སེམས་ཅན་དེ་གས་དེ་དཀའ་ངལ་ནས་ཐར་བར་ཤོག་ཟེར་ནས་དེ་འདྲའི་བྱས་བསྡད་པ་ཡིན་ན། ཕྱོགས་གཅིག་ནས་སོ་སོའི་དཀའ་ངལ་དེ་གི་ཁ་ཐུག་པ་ཟིལ་གྱིས་གནོན་ནས་སོ་སོའི་གི་སེམས་ཚང་མ་འཁྲུག་བཅུག་ཡས་དེ་འདྲའི་ཡོང་གི་མ་རེད། མ་ཡོང་བས་ལ་ཕན་ཐོགས་ཡོད། ཕྱོགས་གཅིག་ནས་དེའི་གོམས་གཤིས་སོང་བའི་རྐྱེན་གྱིས་ཤི་ཁ་ལ་མོ་ཡིན་ནའི་ངམ་ད་ནད་ན་ཚ་ག་རེ་སླེབས་ནས་ཨོ་ད་སེམས་ཅན་གཞན་དག་འདི་ཚོས་དེ་འདྲའི་ཡོད་རེད་སྙིང་རྗེ་བསམ་ནས་སྙིང་རྗེ་དེ་དྲན་ཐུབ་དུས་སྙིང་རྗེ་དེ་སྐྱེ་བཞིན་པའི་མུ་ལ་ཤི་བ་ཡིན་ན། ངན་སོང་འགྲོ་མི་སྲིད་པ་ཆགས་བསྡད་པ་ད་སྐྱེ་བ་གཅིག་སྐྱེ་བ་གཅིག་གི་རིང་ད་བི་ཟ་རག་འགྲོ་བར་ད། ཡང་དེ་ནང་བཞིན་གཅིག་གིས་ཕ་གི་མདོ་ནང་ལོགས་ལ་ལོ་རྒྱུས་གཅིག་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཏོག་ཙམ་མདོར་བསྡུས་བྱས་ནས་འདི་བྱས་པ་ཡིན་ན། སྤུ་གུ་དེ་ད་རྒྱ་གར་གྱི་ལུགས་སྲོལ་ལ་ཡ་པ་ཕའི་གི་ལས་ཀ་ག་རེ་བྱས་ནས་སྤུ་གུ་བྱེད་དགོས་ཡ་དེ་འདྲ་ཅིག་ཡོད་རེད། བྱས་ཙང་ཨ་ནི་སྤུ་གུ་པཱ་ལགས་དེ་ད་རྒྱ་མཚོ་ནང་ལོགས་ལ་ཐག་རིང་པོ་ཕྱིན་ནས་ཨ་ནི་ཚོང་བརྒྱབ་བྱས། དེ་འདྲའི་གི་དེ་ཡིན་དུས་ཙང་ནས་དེ་འདྲའི་བྱས་ནས་ཨ་ནི་ཤི་བྱས། ཨ་ནི་དེ་བྱེད་དུས་ཨ་མས་གི་གསང་བ་བྱས་ནས་བཞག་སྤུ་གུ་དེ་ལ། པ་ཕ་ལས་ཀ་དེ་བྱེད་དགོས་རེད་ཟེར། ཨ་ནི་གཞུག་གུ་ལ་ཨ་ནི་སྤུ་གུ་ཆེན་པོ་ཆགས་ཚར་ནས་ཧ་གོ་ནས་ཨ་ནི་ཁོ་རང་དེ་འགྲོ་གི་ཡིན་ལབ་ནས་ཤོར་བྱས། ཨ་ནི་ཨ་མ་སེམས་ཁྲལ་ཡོད་རེད་བ་ད། སེམས་ཁྲལ་བྱས་ནས་ག་ཚོད་བཀག་ནས་མ་ཉན་པ་བྱས་མཐའ་མ་དེ་ལ་རྦད་དེ་ཁོ་རང་སྒོ་སྒོམ་གྲྭ་ལ་ཉལ་ནས། སྒོ་ལ་ཉལ་བྱས་བཏང་རོགས་མ་བྱས་པ་བྱས་དེ་བྱེད་དུས་ཨ་ནི་སྤུ་གུ་ཁོང་ཁྲོ་ཟ་བྱས་ཨ་མའི་མགོ་ལ་རྡུང་ལྕག་གཞུས་ནས། ཨ་ནི་ཐོན་ཕྱིན་པ་རེད་བ། ཨ་ནི་ཕ་གིའི་རྒྱ་མཚོའི་དཀྱིལ་སླེབས་ཚར་ནས་ཨ་ནི་གྲུ་གཟིངས་ཞིག་ཨ་ནི་ཤི། ཨ་ནི་ཤི་ནས་ད་གའི་ཨ་མའི་མགོ་ལ་རྡུང་ལྕག་གཞུས་པའི་ལས་དེའི་རྐྱེན་པས་ཨ་ནི་དམྱལ་བ་ཉི་ཚེ་བའི་དམྱལ་བ་ཟེར་ཡ་དེ་ལ་སྐྱེས་བྱས། ཨ་ནི་དེ་འདྲ་གི་དེ་བྱུང་བ་རེད། དེ་ནས་ཕ་གིའི་དམྱལ་བ་ལ་སླེབས་ནས་ཨ་ནི་ཕ་གིའི་གཞན་དག་ཅིག་གང་ཟག་གཞན་དག་ཅིག་ཨ་ནི་སྒོ་སྒང་ལ་ཡང་འཁོར་ལོ་འཁོར་བསྡད་མཁན་ཅིག་འཁོར་ལོ་འཁོར་ནས་སྡིག་པ་ཐེ་སེ་བེ་སེ་བཏགས་ཅིག་ན་ཚ་གིས་མི་བཟོད་པ་མྱོང་བསྡད་མཁན་ཅིག་མཐོང་ནས་ཨ་ནི་ག་རེ་བྱས་རེད་ལབ་དུས་ཙ་ནས་ཨ་ནི་ག་ཟེར་བ་རེད། སྐྱེ་བ་སྔ་མ་ ཨ་མའི་མགོ་ལ་རྡོག་རྒྱག་གཞུས་ནས་དེ་གི་རྣམ་སྨིན་གྱི་དེ་འདྲ་མྱོང་གི་ཡོད་རེད། དེ་གོ་བ་རེད། དེ་འདྲ་བྱས་ནས་སྐད་ཅིག་གཅིག་ལ་ནི་འཁོར་ལོ་དེ། དེ་བྱས་གང་ཟག་གཞན་དག་དེ་ཤི་ནི་འཁོར་ལོ་དེ་ཁོ་རང་མགོ་སྒང་འཁོར་ཡོང་རོགས། འཁོར་ཡོང་དུས་ཙམ་ན་ཚ་ཤི་དེ་བཏང་ཡོང་དུས་ཨ་ནི་སྐྱེ་བ་སྔོན་མ་སྙིང་རྗེ་སྒོམ་པའི་གི་བག་ཆགས་ཡོད་ས་རེད་བ། བྱས་ཙང་ཨ་ནི་ད་འདི་ང་ཨ་མའི་མགོ་ལ་རྡོག་རྒྱག་གཞུས་ནས་ཨ་ནི་དེ་འདྲའི་བྱས་ནས་རྣམ་སྨིན་སྡུག་བསྔལ་དེ་མྱོང་བ་རེད། དེ་ནང་བཞིན་གཅིག་གི་སེམས་ཅན་ཨ་ནི་ཨ་མ་ལ་གནོད་སྐྱེལ་མཁན་སེམས་ཅན་མང་པོ་ཡོད་རེད། དེ་གས་དེ་ད་ང་ནང་བཞིན་མྱོང་གི་རེད། ད་ཁོ་ཚོ་དེ་གས་དེ་དེ་འདྲ་མྱོང་བ་ཡིན་ན་དཔེ་བསགས་ས་རེད། སྙིང་རྗེ་གི་རེད་བསམ། ད་འགྲིག་གི་འདུག་ད་ཁོ་ཚོའི་གི་ཚབ་ངས་ཀྱིས་མྱོང་བྱས། ཕ་གི་ཇི་སྲིད་བར་དུ་ད་ངས་དཔེ་གཏན་དུ་ང་དེ་ལ་བསྡད་བྱས། དེང་ཕྱིན་ཆད་མི་སུ་གཅིག་སྡིག་པ་བྱེད་མཁན་སུ་གཅིག་དེ་ལ་སྐྱེ་མ་དགོས་པ་བྱས། དེ་གི་ཚབ་ངས་གོ་ཆོད་པར་ཤོག་ཟེར་ནས་སེམས་ཐག་པ་ནས་སྙིང་རྗེ་སྐྱེས་པ། སྙིང་རྗེ་སྐྱེས་པའི་སྐད་ཅིག་གཅིག་ད་ག་རང་ལ་ཨ་ནི་འཁོར་ལོ་དེ་ནམ་མཁའ་ནས་ཐོན། ད་ག་རང་ཚེ་འཕོས། ཚེ་འཕོས་བྱས་30་རྩ་གསུམ་གྱི་ལྷ་ལ་སྐྱེས་པ་རེད། བྱས་ཙང་སྙིང་རྗེའི་གོམས་གཤིས་ཡོད་པ་ཡིན་ན། མར་སྐྱེས་ཚར་བ་ཡིན་ནའི་སྐད་ཅིག་གཅིག་ལ། སྙིང་རྗེ་ཆེན་པོ་གཅིག་སྐྱེས་པ་ཡིན་ན་སྐད་ཅིག་གཅིག་ལ་ཡར་ཕར་འགྲོ་དུས། ཨ་ནི་ནམ་རྒྱུན་བྱང་ཆུབ་སེམས་དཔའ་དམྱལ་བ་ལ་སྐྱེས་པ་དེ་སྲིད་ཀྱི་ཡོད་རེད། བྱང་ཆུབ་སེམས་སྐྱེས་ཚར་ནས་ལས་དང་པོ་བ་ཡིན་ན། ཡིན་ནའི་དེ་ནང་བཞིན་ཡིན། པོ་ལི་བརྡབས་པ་ནང་བཞིན་ཡིན་སྲིད་ག་པོ་ལི་མར་ལམ་སང་ཕར་ཡོང་གི་རེད་བ། ད་ཁ་སང་ལ་ཚིག་འདི་མ་གྲོལ་བ་ན་བདག་གིས་སྐྲག་ཟེར་ཏེ་ང་ཚོ་བག་ཆགས་བཞག་ཡས་དོན་དག་ལ་ཚར་གསུམ་སྐྱོར་ཡས་ཅིག་དེ་ཁ་སང་ལབ་པ་ནང་བཞིན་ངན་སོང་ནས་མ་གྲོལ་བ་དེ་གས་དེ་ངན་སོང་ལ་ཐར་རེད། འཁོར་བ་ནས་ཐར་ཏེ་འཁོར་བ་ནས་འཁོར་དེ་ངས་དེ་འཁོར་བ་ནས་གཏན་དུ་ཐར་རེད་སྡུག་བསྔལ་ནས། ཨ་ནི་གཏན་དུ་ཐར་པ་གང་ཞིག་ན་སོ་སོ་སྐྱེ་བོའི་ཆེད་དུ་ད་ཐར་པ་ལ་ཞུགས་ནས་གཞན་དོན་བྱེད་མ་ཐུབ་པས་དེ་ཉན་རང་དགྲ་བཅོམ་པ་དེ་གས་དེ་ཡིན་ནའི། ཨ་ནི་ཕ་གི་ཞི་བའི་མཐའ་ནས་ཐར་ནས་སངས་རྒྱས་ཐུབ་པས། མདོར་བསྡུས་ན་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་གོ་འཕང་ཐོབ་ཐུབ་ཡས། འོ་དེ་འདྲའི་ཅིག་ཡོང་བ་ཅིག་ངེད་ཀྱིས་བྱེད་ཀྱི་ཡིན། དེ་འདྲ་ཡོང་བར་ཤོག་ཟེར་ཡས་ཀྱི་སྨོན་ལམ་དང་དམ་བཅའ་བྱས། དེ་ཡང་ང་ཚོ་མི་ཡི་སྡུག་བསྔལ་ཆུང་ཆུང་ཅིག་མ་བཟོད་ན། དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་ཡོད་རེད་ནི་བཟོད་ཐབས་ཡོད་མ་རེད། ད་དེ་ནང་བཞིན་ཅིག་གིས་ང་ནི་དམྱལ་བ་ལ་ཚར་གཅིག་སྐྱེས་པ་ཡིན་ནའི་དཔེ་བསགས་ཡས་ཡིན་ན། འཁོར་བ་ནས་གཏན་དུ་ཐར་པ་ཅིག་མ་བྱུང་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་གྲངས་ཀྱིས་མི་ཆོད་པ་སྐྱེ་གི་རེད། དེ་བཟོད་ཐབས་ག་རེ་ཡོད་མ་རེད། ཨ་ནི་ཐར་པ་ཐོབ་པ་ཡིན་ནའི་སངས་མ་རྒྱས་པ་ཡིན་ན། ཨ་ནི་གཞན་དོན་བྱེད་ཡས་དེ་རྒྱུན་ཆད་ནས། ཨ་ནི་སེམས་ཅན་མང་པོ་ལ་ཕན་ཐོགས་ཡས་གོ་སྐབས་དེ་བརླག་འགྲོ་བ། དེ་ཡིན་དུས་ད་མ་གྲོལ་བ་དེ་བདག་གིས་སྐྲག་མ་གྲོལ་བ་བདག་གིས་གྲོལ་ཟེར་བ་འདུག་སེ་བྱས། མ་གྲོལ་བ་བདག་གིས་སྐྲག་མ་གྲོལ་བ་བདག་གིས་གྲོལ། 是心立者，我令得心立；会涅槃者，我令得涅槃；会解脱者，我令得解脱；会得度者，我令得度。是心立者，我令得心立；会涅槃者，我令得涅槃；会解脱者，我令得解脱；会得度者，我令得度。是心立者，我令得心立；会涅槃者，我令得涅槃。 ད་ཇི་སྲིད་ནམ་མཁའ་གནས་པ་དང་ཟེར། ཇི་སྲིད་ནམ་མཁའ་ 还是有虚空以及众生住，愿我处世间，尽除众生。 ཇི་སྲིད་ 是有虚空以及众生住，愿我处世间，尽除众生。 ཇི་སྲིད་ནམ་མཁའ་གནས་པ་དང་། 以及众生住，愿我处世间，尽除众生。 བྱང་ཆུབ་སེམས་མཆོག་རིན་པོ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། ཀུན་ལས་བརྩམས་པ་རིན་ཆེན་གྱི། རྒྱལ་བ་བདག་ཅག་དབུ་སྐྲ་དེ། འཇམ་དབྱངས་མཚན་བཟང་ཕན་ཚུན་འཆང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། ཀུན་ལས་བརྩམས་པ་རིན་ཆེན་གྱི། རྒྱལ་བ་བདག་ཅག་དབུ་སྐྲ་དེ། འཇམ་དབྱངས་མཚན་བཟང་ཕན་ཚུན་འཆང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། ཀུན་ལས་བརྩམས་པ་རིན་ཆེན་གྱི། རྒྱལ་བ་བདག་ཅག་དབུ་སྐྲ་དེ། འཇམ་དབྱངས་མཚན་བཟང་ཕན་ཚུན་འཆང་། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་གྱད་འདི་ད་ལས་འགན་དངོས་སུ་འཁྱེར་ནས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡས་ཀྱི་ལས་འགན་དངོས་སུ་འཁྱེར་བསྡད་མཁན་ཅིག་ཆགས་བསྡད་ཡོད་རེད་བ། ད་ང་ཚོས་ཕ་གི་འདི་ནང་ལ་འཛུལ་གྱི་ཡིན་ཟེར་བ། ད་འདི་ཚོགས་པ་འདི་ནང་ལོགས་ལ་འཛུལ་གྱི་ཡིན་ཟེར་གྱི་ཡོད་རེད། ད་དེ་བཞིན།